རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷཱ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དོན་ཡིན་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་ཀུན་ཏུ་འདུ་བ། གཞན་གྱིས་དོན་གཉིས་ལྷུན་གྲུབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལྷ་མིའི་རྒྱལ་བྱེད་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་ལུགས་དང་མི་ལུགས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་སེང་གེའི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐོག་མ་དང་དུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཅི། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་དེ་ག་ལས་ཕྱི་ནང་ཇི་སྙེད་པ། དེ་དག་རྒྱ་མཚོའི་དབྱངས་སུ་ཐོབ་པར་གྱུར། བྱང་ཆུབ་ཤིང་དབང་སྒྲུབ་ཕྱིར་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དང་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་གཡེང་ཅི་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་གྱུར། དེ་དག་ཉོན་མོངས་དུག་གི་ནད་རྣམས་བྲལ། ཚུལ་བཞིན་སྤྱོད་ཅིང་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ངེས་དང་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཆོས་རྣམས་ཅི་འབྱུང་བ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་གྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་མི་སློབ་ཅིང་། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འདྲེན་པར་འགྱུར། དེ་དག་བདག་གི་རྣམ་གཡེང་ཡིན། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། གཟུགས་ན་ཡིད་ཀྱིས་བདག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་གྱུར་རྣམས་དང་ཡང་། ཡོན་ཏན་ཀུན་གྱི་མི་འཇིགས་ཚུལ། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཤིན་ཏུ་བདེ། ཤིན་ཏུ་སངས་རྒྱས་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཆེས་ཆེར་དར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྒྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་ན་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚུལ་གྱིས་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་ལ་སྐྱེ་བོ་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་སྤྱོད་ཡུལ་ལ། ཀུན་ར་གི་མི་རྣམས་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐུལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་འཁོར་ལོ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་ཁྲིམས་སྟོབས་རྣམས་དང་། ཀུན་ནས་བསྐོར་བའི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བྱས་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒྲོལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་རླབས་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱས་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་དག་དང་། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱང་ཆུབ་ཀྱི་ནི་སྨོན་ལམ་བྱིན་རླབས་ཀྱིས། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དག་གྱུར་པ་ཇི་ལྟ་བར། ཤེས་བྱ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་དེ་དག་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་སྲས་རྒྱལ་བ་རྣམས། ལ་དུ་མིན་དུས་ཚོད་ན་རྒྱལ་སྲས་ཀྱི་དོན་ཡིན་ག། གང་གིས་དབང་བའི་རྒྱལ་པོ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་ཏུ་བྱེད། ལས་ཀྱི་རྩ་བའི་བདེན་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ཉམས་པ་སྤོང་བ་ཡིན། སྣང་བ་མཐའ་ཡས་བསྟན་ཏེ། དེ་ལས་ངེས་པར་ཉིད་སྒྲིབ་པར་ཤོག། མི་མཇེད་འདི་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དུས་གཅིག་ན། ཉིད་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རི་དྭགས་དཀའ་ཐུབ་རྣམས་དང་ལྡན་པར་འགྱུར། འདོད་དང་མུ་སྟེགས་སྨྲ་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་ཕྱིར། བྱང་ཆུབ་ཤིང་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཕྱིན་ཆད་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བསོད་ནམས་དེ་དག་བྱས་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དག་ནི་ལྟུང་ན་ལྷུང་ན་ཡང་། དེ་ཡི་རྣམ་པར་སྨིན་པ་མཚུངས་བྱེད་ཅིང་། བྱང་ཆུབ་སྤྱོད་ལ་ཅིས་མི་སྨོན། སྐྱབས་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པས་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་བཞིན་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བ་སྐྱེ་བ་གསུམ་གྱི་དཀའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ་བོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་ཉམ་ཆུང་ནད་རྣམས་མ་ལུས་གཏོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུ་ཞབས་པད་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུས་བྱས་བྱས་པ་མེད་ཕྱིན་ཆད་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབས་ནས་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་གསུང་གི་སྣང་བ། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་ངང་པ་མི་ཆེས་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྦྱོར་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་སེང་གེའི་གདོང་བཞིན་བཞུགས་པར་ཡང་། བདག་གིས་ཐོག་མ་དག་ཏུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཆོས་ཀྱི་དབྱིངས། གཅིག་ལས་ཐ་དད་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱུང་བ། སངས་རྒྱས་བྱང་ཆུབ་རིམ་པར་གསུངས། ཆོས་ཀྱི་བཀའ་ལས་ཤིན་ཏུ་ཇི་སྙེད་པ། དེ་དག་ཀུན་ཀྱང་ཡོངས་སུ་ཐོབ་པར་བགྱི། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་འགྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྤྱད་པར་བགྱི། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་ཚིག་ཕ་རོལ་ཕྱིན་རྣམས་རབ་བརྗོད་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། ཐུགས་རྗེ་ཅན་གྱིས་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། བློ་དང་ངག་དང་བདག་ཉིད་ཀྱི། སྤྱོད་པ་དག་དང་མི་སློབ་ཅིང་། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་བགྱི། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་དེ། ཐུགས་རྗེ་ལྡན་རྣམས་སྟོང་ཉིད་ཤིན་ཏུ་འདས། ཤིན་ཏུ་སངས་རྒྱས་མི་ཕྱེད་གསུང་ཉིད་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཕྱིན་ཅི་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྒྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་གྱུར་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་མཆོད་ཡུལ་ལ། འགྱུར་བར་བགྱིད་པའི་རྣམ་དག་ཏུ། གང་ཡང་གདུལ་བྱ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་བདེ་བར་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ 16་སྟོང་རྣམས་དང་། ཀུན་ནས་བསྐོར་བའི་ཐེག་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བྱེད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་རྒྱུ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་རྣམས་ཀྱིས། བྱང་ཆུབ་སྟོབས་རྣམས་ཡང་དག་བསྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། སྟོབས་ཀྱི་སྟོབས་རྣམས་ཐོབ་ནས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགས་སྤྱོད། གང་ཡང་རྡོ་རྗེ་གཅོད་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་བརླབས་ན། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་རྣམ་གྲོལ་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དང་མཚུངས་པར་བྱ་བའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་རྣམས་དང་། སྨྲ་བ་བསམ་པ་བསྐྱེད་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་བསྐྱེད་ནས་སྨོན་ལམ་བྱིན་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་ཤིང་། སྤྱོད་པ་དེ་ནི་ཆོས་ཡོངས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཀྱང་། ནམ་མཁའ་མཐའ་དག་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། དེ་དག་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་མཐུས། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་དང་རྒྱལ་བ་རྣམས། ལ་ལ་ཕན་ཡོན་དུ་བརྩོན་ན་ཀྱང་། སེམས་ཀྱི་སྡུག་བསྔལ་དཀའ། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སློབ་ཅིང་། ལན་ཅིག་ཙམ་ཡང་དད་པ་བསྐྱེད་པ་ན། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་པའི་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ལྟར་ངན་པ་རང་ཉིད་འདུས་པར་ཤོག། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མི་ཐུབ། ཅི་སྟེ་མཚུངས་པ་ཀུན་ན་སྤྱོད། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་ཐོབ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་བ་དང་ནི་སྟོབས་རྣམས་ལོངས་ན་ཡང་། དེའི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་སྤྱོད་ལ་ཇི་སྙེད་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་བདག་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསྩལ་ཏེ། གང་ཞིག་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་ཁོངས་སུ་འདུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་དཔང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་དང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་སྟེ། འཁོར་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱིས་རྫོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་ངན་སོང་གནས་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུ་ཞེས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་རྗེ་བཙུན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་མངོན་སུམ་དུ། གཞན་གྱི་དོན་གཉིས་ལྷུན་གྲུབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག། དེ་ཕྱིར་དེ་རྣམས་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་རྣམས་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་སྣང་དང་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་སྒྲུབ་པར་སངས་རྒྱས་མང་ཇི་སྙེད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་ཟུར། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་གསུངས། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་ཀུན་ཀྱང་ཡོངས་སུ་རྫོགས་པར་གྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་གྱུར། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་ཞི་བར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྤྱོད་པར་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་ཚིག་ཕ་རོལ་ཕྱིན་དང་རབ་སྤྱོད་ཅིང་། བྱང་ཆུབ་ཕྱིར་མིན་ནམ་ཡང་བྱེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། ཚུལ་བཞིན་སྤྱད་དེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མ་ཆུ་མིག་བྱ་བ་བཞིན། ཉེས་དང་རྣམ་པར་དག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་ལྟུང་བ་སྦྱོང་བ། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འཁོར་བ་ཀུན་ཏུ་སྤྱོད། བདག་གིས་ཆོས་དང་ཁྲིམས་རབ་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་སྒྲུབ་པར་བྱེད་པ། གླུ་དང་རྔ་དང་གཏམ་གྱི་མཆོག་སྤྱོད་པ་དག་དང་སྨོན་ལམ་མཐུ། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་བགྱི། དེ་དག་བདག་གི་རྣམ་སྨིན་ཡིན། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བགྱི། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་གྱུར་རྣམས་ལ་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་མཐུ། འདུ་བྱེད་ལྡན་རྣམས་སྟོབས་ཉིད་ཤིན་ཏུ་ལྡན། ཤིན་ཏུ་ཚངས་ཆེན་མི་ཆེན་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ནི་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲག་སོགས་སྐྱེ་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་སྐྱབས་སུ་མཆི་ན་སྐྱབས་སུ་དང་། བསྐལ་པ་བརྒྱར་ཆོས་གསུང་ཞིང་སྒྲ། གསུང་ཞིང་དབྱངས་ལ་སྐྱབས་སུ་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་དམ་འདའ་བ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་གྱུར་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གིས་ནི་འཇུག། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐམས་ཅད་གཏན་དུ་མངོན་པར་འགྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་ཀུན། གང་ཡང་མ་གྱུར་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་དད་པ་རབ་ཏུ་ཇི་ལྟར་དུ། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་16་སྟོབས་རྣམས་དང་། ཀུན་ནས་བསྐོར་བའི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བྱས་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་རྒྱུ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་འདུལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་འདུལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་དག་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོན་རྣམས་དང་། སྨྲ་བ་བསམ་པ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡང་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་རྗེས་སུ་མེད་པར་འགྱུར། སྤྱོད་པ་ཆགས་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཞིང་དག་མ་ལུས་མཐའ་ཡས་དུས་གསུམ་དུ། དེ་དག་དེ་དག་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཆོས་ཀྱི་ཞིང་དག་མཐའ་ཡས་པ། རིག་འཛིན་རྒྱལ་དེ་རྒྱལ་བ་རྣམས། ལྷག་ཏུ་མི་འདོད་བསོད་ནམས་ཀྱང་། ཞིང་གི་རྡུལ་སྙེད་གང་། གང་གིས་གང་ཡང་རྒྱལ་བ་དེ་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ལྟར་ངན་པ་རབ་སྙེད་འདུས་པར་ཤོག། མི་མཇེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་ཐོབ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་མཐོང་ན་ལོག་ན་ཡང་། དེ་རྣམ་པར་སྨིན་པ་མཚུངས་བྱེད་ཅིང་། བྱང་ཆུབ་སྤྱོད་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་ལྟར་ཕྱིན་ཅི་ཕྱིན་ཅི་ལྟར། རྒྱལ་བའི་སྐྱེ་བོ་སངས་རྒྱས་དགའ་བ་དེ། པདྨོ་དམ་པ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱིས་རྫོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་ཉེར་སྤྱོད་ནི་རྣམ་མང་ལས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་གི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པད་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དང་ཡིད་ཆེས། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་དབྱངས་ལ་སྐྱབས་སུ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། ཤིང་གི་རྣམ་དག་བྱུག་པ་དུས་གསུམ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། ཁུ་བ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་སྐྱབས་མཆི་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་སྤྱོད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཤགས། དེ་ཕྱིར་རྒྱལ་བ་ཀུན་དང་སངས་རྒྱས་ཀྱིས། རང་གི་རྣམ་ཐར་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། ཕྱོགས་བཅུར་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐུར་ལ་བླ་ན་མེད་པར་བཀུར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་དུ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཐམས་ཅད་བདག་གིས་ཇི་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཕྱོགས་བཅུའི། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཕྱོགས་བཅུའི་མཁའ་ལས་ཇི་སྙེད་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་གྱུར། ཕྱག་བགྱི་མཆོད་པ་སྒྲུབ་བགྱི་དགེ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། ཕྱག་བགྱི་མཆོད་པ་དང་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་གྱུར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོང་བར་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་ཚིག་ཕ་རོལ་ཕྱིན་དག་རབ་སྦྱིན་ཅིང་། བྱང་ཆུབ་ཕྱིར་མིན་ནམ་ཡང་བྱེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། དེ་ལྟར་ཉོན་མོངས་དུག་གི་ནད་རྣམས་བྲལ། བུ་བཞིན་གཅེས་ཏེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བཞག་པ་བཞིན། ངེས་བདག་རྣམ་པར་ཐོགས་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཅི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཕྱིན་ཆད་བདག་གིས་ཆོས་དང་མཐུན་པར་སྤྱོད། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་འགྱུར། ཀླུ་དང་གང་དག་བདག་ཉིད་སྤྱོད་པ་དག་དང་མི་སློབ་དོན། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འདྲེན་པར་འགྱུར། དེ་ལྟར་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་སྨིན་བྱེད་ངས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་སྟོབས། འདུ་བྱེད་དེ་རྣམས་དོན་གཉེར་ཞིང་དང་ལྡན། ཤིན་ཏུ་བཟང་ཞིང་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ནས་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲག་ཅིང་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཆུ་ཡི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་དང་རྟག་ཏུ་བཞུགས། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚུལ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་རྒྱལ་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་འདས་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་ཐར་ཐོས། གང་ཡང་གདུལ་བྱ་དག་གི་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་བསྐུལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་འཁོར་ལོ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་ཀུན་ནས་ཉེ་བའི་ཚུལ་སྒྲུབ་སྟོབས་རྣམས་དང་། ཀུན་ནས་བསྐུལ་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། བདེ་གཤེགས་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་མཆོད། གང་ཡང་དེ་བཞིན་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་དག་དང་། སྨྲ་བ་བསམ་པ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་ཇི་ལྟར་ཡིན། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེས་མཚུངས་མེད་པར་འགྱུར། སྤྱོད་པ་བྱམས་པའི་སྨོན་ལམ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཞིང་རྣམས་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དུས། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིམ་བཞིན་རྒྱལ་ཏེ་རྒྱལ་བ་རྣམས། ལྷག་ཏུ་མི་གཡོ་བསོད་ནམས་ཀྱིས། ཞིང་གི་རྡུལ་སྙེད་གང་། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ལྟར་ངན་པ་རི་སྙེད་འདི་པར་ཤོག། མི་ཆེན་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་ཕོངས་ཏེ་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་བྱ། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཕྱིན་ཆད་ཕན་ཆད་དེ་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་དང་ནི་མཐོང་དང་ལོག་ན་ཡང་། དེ་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་སྤྱོད་ལ་ཇི་སྙེད་པ། ཇི་ལྟར་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། མངོན་གྱུར་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་པའི། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པུས་མོ་དམ་པ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་ཀྱི་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ་བོ་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཀུན་ཏུ་བཟང་པོའི་མཁྱེན་པའི་སྤྱན་མཆོག་ནི་ནམ་མཁའ་ལས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱ་རྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱེད་པ་མི་ཡི་འཇིག་རྟེན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བརླབས་ནས་བློ་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་བརྒྱད་ཅུའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱས། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། ཁུ་བ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱས། མཆོད་པ་གང་རྣམས་ལ་མི་རྒྱལ་བྱེད་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་སྟོན་པ་དག་ཚུལ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་དག་རང་བྱུང་བ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཤེས་ན་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་བགྱི། ཕྱག་བཞི་བྱུང་བ་འགྲོ་ཕྱིར་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཐུབ་དཀའ་སྤྱོད་ཕྱིར་ཡང་འགྲོ། ཕྱག་བཞི་མཆོད་པ་དང་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་གཡེང་བྱེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་དང་བྲལ། བུ་བཞིན་བྱས་ཏེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བཞག་པ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཆོས་དང་ཆོས་ཚོགས་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོ་བར་འགྱུར། ལུས་དང་ངག་དང་བདག་ཉིད་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་དག་བདག་གིས་ནམ་ཡང་། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དོན་ཡང་འཁོར་བ་རྣམས། གཟུགས་ན་ཡིད་ཆེས་དང་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་སྡུད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཤིན་ཏུ་འདུས། ཤིན་ཏུ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཆེན་ཆེན་དག། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲག་སོགས་སྐྱེ་ལ་ཐུགས་རྗེ་ཆེན་གྱིས། སངས་རྒྱས་སྐྱབས་སུ་མཆི་ན་སྐྱབས་སུ་དང་། བསྐལ་པ་བརྒྱ་བྱིན་གསུང་གི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གཙུག་ན་རབ་ཏུ་བསྐོར་བ་ཡིས། དེ་དག་རྒྱལ་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོང་བར་བགྱིད་པའི་རྣམ་དག་ཏུ། གང་ཡང་གདུལ་བྱ་བདག་གིས་ཇི་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་དད་པ་རབ་ཏུ་ཇི་ལྟར་ཐོབ། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་ཀྱིས་སུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱིས་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། དེ་དག་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་དག་དང་། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱང་ཆུབ་ཀྱི་ནི་སྨོན་ལམ་ཇི་ལྟར་ཡིན། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དག་གྱུར་པ་ཇི་ཙམ་པ། ཤེས་བྱ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་དེ་རྒྱལ་བ་རྣམས། ལ་དང་མི་ཡི་དུས་སུ་ན། རྒྱལ་ཞིང་གི་དུས་ཡིན་གང་། གང་གིས་དབང་ཡོད་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སློབ་ཅིང་། ལས་ཀྱི་མཚམས་ཡང་དེ་ལ་མཁས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་ཚོགས་རྫོགས་སྨོན་ལམ་འདི་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་སུ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་ལྡན་འདི། དེ་ལྟར་ངན་པ་རང་ཉིད་སྡིག་པར་ཤོག་མི་བྱེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག་དེ་བཟང་པོ་སྤྱོད་པ་དེ་ཕྱིར་ན། ཉེ་དུ་མ་ལུས་ཡོངས་སུ་བྱ། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། དོན་དམ་པོ་དེ་མང་པོ་དེ་མེད་དོ། ཅི་སྟེ་ཚུལ་མ་ཁོ་ན་བྱ། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་དུ་འདི། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་ངུ་དང་ནི་མཐོང་ན་ལོག་ན་ཡང་། དེའི་རྣམ་པར་སྨིན་པ་མཚུངས་བྱེད་ཅིང་། བྱང་ཆུབ་སྤྱོད་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་གྱི་སྣང་བ་མཐའ་ཡས་བདེ་སྟོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག་དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བ་སྐྱེ་བ་གསུམ་གྱི་དཀའ་བ་སྟེ། པདྨ་དམ་པ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་ཁོངས་སུ་འདུ། འོན་ཏེ་མ་ཡིན་བདག་གི་དོན། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་ཀྱི་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་ཀུན་ཐོབ་སྟེ། འཁོར་བ་དོང་བར་ཤོར་བ་ཞིག་མ་ན། འོས་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེ་འཆི་ནད་རྣམས་མ་ལུས་སྟོང་བར་ཤོག་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་ཐམས་ཅད་འགྲུབ་པར་ཤོག་རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ཁོངས་སུ་འདུ། གཞན་གྱི་དོན་གཉིས་ལྷུན་གྲུབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག། དེ་ཕྱིར་དེ་ན་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཇི་སྲིད་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་སྤྱོད་པ་ཕུན་སུམ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མིན་རྒྱ་ཆེ་བ། དེ་རྣམས་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དག་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་སྟོན་པ་དག་ཏུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཆོས་ཀྱི། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་གྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་སྤྱོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་འགྱུར། བདེན་པ་གང་རྣམས་འགྲུབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་སྤྱོད། ལས་དང་ཉོན་མོངས་དུག་གི་ནད་དང་བྲལ། འགྲོ་ཞིང་སྤྱོད་དེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བྱ་བ་བཞིན། ངེས་བདག་དམ་པ་ཐོབ་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་འཇོམས། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་སྐྱོན་དང་བཅོམ་པར་གང་གྱུར་པ། དེ་དག་བདག་ནི་རྟག་ཏུ་སྒྲོལ་བར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་སྦྱིན། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག་དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ན་མི་འགྱུར་བར། དེ་དག་མ་ཡེངས་སྤྱོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དོན་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་ལྷན་ཅིག་སྐྱེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་ཕྱེད་དུ། ཐུགས་རྗེ་ལྡན་ན་ཐུགས་ཉིད་ཞིང་རྣམས་ཏེ། ཤིན་ཏུ་བསམ་གྱིས་མི་ཁྱབ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཆེན་ཇི་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲག་ཅིང་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ན་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་རྒྱལ་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་གྱུར་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག་སྐད་ཅིག་གཅིག་ཕྱིར་ཁྱེད་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོང་བར་བགྱིད་པའི་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བཀོད། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་སྐུ་ལ་འཁོར། ངས་བསྟན་པ་རབ་ཏུ་ཕྱེ་དང་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་མཐོང་དང་དང་། ཀུན་ནས་བཀུར་འོས་དད་པས་མཐོང་དང་དང་། ཀུན་ནས་ཡོན་ཏན་ཆེ་བས་མཐོང་དང་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་ཀུན་ནས་དགེ་བའི་ཚོགས་རྣམས་མཐོང་དང་དང་། ཆགས་པ་མེད་པར་གྱུར་པའི་ཡིད་ཀྱིས་འདུད། ཤེས་རབ་མཐོང་དང་དེ་བཞིན་མཐོང་དང་གིས། བྱང་ཆུབ་མཐོང་རྣམས་ཡང་དག་བསྒྲུབ། ལས་ཀྱི་མཐོང་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་མཐོང་རྣམས་ཀུན་ཏུ་འཇོམས་པར་བྱེད། སྟོབས་ཀྱི་མཐོང་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་མཐོང་ནི་འཇུག་ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཀྱི་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་མཆོད། གང་ཡང་འདུ་བྱེད་ཞི་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་རླབས་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་རྣམས་དང་། བསྔོ་བ་བཟང་པོ་བགྱིས་པ་ཅི་འདྲ་བ། དེ་དག་བདག་གིས་དེང་ནས་བཟུང་། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆེ་ཡང་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་ཆ་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཕྱོགས་བཅུའི་ཞིང་དག་མཐའ་ཡས་པ། རིག་འཛིན་རྒྱལ་དང་རྒྱལ་བ་རྣམས། ལྷག་ཏུ་མི་འདུད་ཚུལ་རྣམས་ཀྱང་། བྱིན་གྱིས་བདག་ཉིད་གང་། གང་གིས་བསྔོ་བའི་དགེ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་པའི་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ངན་པ་རིམ་གྱིས་འདུས་པར་འགྱུར། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་འཇིགས་དབང་གིས་བྱས་པ་དང་། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་གྲངས་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་བྱ། བྱང་ཆུབ་ཤིང་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤིང་ཆེན་ཕལ་ཆེར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་ངུ་དག་ནི་གཏོང་ན་སློང་ན་ཡང་། དེའི་རྣམ་པར་སྨིན་པ་མཚུངས་བྱེད་ཅིང་། བྱང་ཆུབ་ཤིང་ལ་ཇི་སྙེད་མ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཉིད་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་སྤྱོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཤིན་ཏུ་སྟེ། སྔོན་དུ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱི་ཕྱིར་ཕྱིན་ཆད་པའི། རྒྱལ་བའི་སྐྱེ་བོ་གསུམ་གྱི་དཀའ་བ་སྟེ། པདྨ་དམ་པ་ཤིན་ཏུ་བྱིན་རླབས་ཀྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། སྔོན་འདས་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། ཕྱིན་ཅི་མ་ལ་མེད་པ་མ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་དུ་མ་ཞི་བར་གཤེགས་པ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་སྐྱེས་མཆོག་ནི་རྣམས་མ་ལུས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་གི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་བྱེད་བྱེད་པ་མེད་ཅིང་འཇིག་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡང་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངང་དུ་འདུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་གསུང་གི་ནང་། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་ངང་པ་མི་ཕྱེད་རྒྱ་མཚོ་རྣམས། ཡིད་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་སྣང་དང་ལོག་དང་མི་ལོག་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་སེང་གེའི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར་ཞིང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་རྗེས་སུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་དག་རང་བྱུང་བ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཤིན་ཏུ་ཇི་སྙེད་པ། དེ་དག་རྒྱ་མཚོ་ཡོངས་སུ་ཐོབ་པར་འགྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་འགྱུར། འགྲོ་བ་ཀུན་གྱི་མཆོག་གི་བསོད་ནམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་སྒྲུབ་པར་འགྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་ཅིང་། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཕྱིར་མིན་ནམ་ཡང་བྱེད་མ་གྱུར། སྦྱིན་པ་གང་རྣམས་སྒྲུབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་སྤྱོད། ལས་དང་ཉོན་མོངས་དུག་གིས་དེ་རྣམས་ཏེ། འགྲོ་ཞིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བྱ་བ་བཞིན། ཉེས་དང་རྣམ་པར་རྟོག་པ་མེད། སྐྱེ་རྒ་ན་འཆི་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། དེ་བ་བདག་ལ་འགྲོ་བ་ཀུན་གྱི་ཕྱིར། འགྲོ་བ་ཐམས་ཅད་ལ་ཕན་ཕྱིར། རྒྱ་ཆེན་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་སྡུག་བསྔལ་འཇོམས། བཟང་པོ་སྤྱོད་པ་དག་ནི་རབ་ཏུ་བྱེད། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་གྲོལ་བར་འགྱུར། གླུ་དང་གར་དང་གཏམ་གྱི་སྤྱོད་པ་དག་དང་སྨོན་ལམ་མཐུ། བདག་ལ་ཕན་པར་གྲུབ་པའི་སྡོང་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་བདེ་བར་ཤོག། དེ་ལྟར་བདག་གིས་བླ་མེད་ཡིན། སངས་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བ་རྣམས། དཀོན་མཆོག་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བར་སྣང་། བསོད་ནམས་ཡེ་ཤེས་དག་ནི་སྨིན་བྱེད་ངས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་མཛོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་ཞིང་རྣམས་ཏེ། ཤིན་ཏུ་བཟང་ཞིང་མི་ཕྱེད་བཟང་ཉིད་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཕྱིན་ཅི་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སྟོན་ཡང་། སྐྲག་སོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚུལ་གྱིས་རབ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ན་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་གང་། དེ་དག་སྐད་ཅིག་གཅིག་ལ་བདག་ཉིད་དག། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོང་བར་བགྱིད་པའི་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་བསྐུལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་དད་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོན་རྣམས་དང་། ཀུན་ནས་སྐུ་ཡི་བདེ་བའི་སྟོན་རྣམས་དང་། ཀུན་ཏུ་ཡོན་ཏན་ཆེ་བའི་སྟོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོན་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར་སྤྱོད། གང་ཡང་དེ་བཞིན་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་རྫོགས། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། རི་དང་གངས་དང་ཡི་གེ་རྣམས་དང་བཅས། སྤྱོད་པ་རྣམས་དང་ཤིན་ཏུ་ཡོན་རྣམས་དང་། བསྔོ་བ་བསམ་པ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱམས་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་སྤྱོད། སྤྱོད་པ་དེ་ནི་ཆོས་ཡོད་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་ཆགས་མེད་པ་ལ་གནས་ནས་ཀྱང་། དེ་ལྟར་གྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཞིང་རྣམས་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་དེ་དག་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་གལ་ཏེ་རྒྱལ་བ་རྣམས། ལྷག་ཏུ་མི་འདོད་བསོད་ནམས་ཀྱང་། སེམས་ཀྱི་འགྲོ་ཡི་དགའ་བ། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་བསྔགས་ཤིང་། ལས་ཀྱི་མཚམས་མེད་སྡིག་པ་བསྐྱེད་པ་རྣམས། བསོད་ནམས་དམ་པའི་ཆོས་འདོད་དེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ངན་པ་རང་ཉིད་སྡིག་པར་ཤོག་མི་བྱེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་དེ་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རི་དང་གངས་དང་རྣམ་དག་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་བྱུང་། བྱང་ཆུབ་ཤིང་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དག་གིས་སྤོང་ན་སྤོང་ན་ཡང་། དེའི་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་སྤྱོད་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་དོར་ཏེ། ལོངས་སྤྱོད་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་པའི། རྒྱལ་བའི་སྐྱེ་བོ་གསུམ་གྱི་དཀའ་བ་སྟེ། པདྨ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་ཀུན་ཏུ་འདུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་ཀྱང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་སྟེ། འགྲོ་བ་སྡུག་བསྔལ་ཤོར་བ་ཞིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེ་མཆོག་ནི་རྣམས་མ་ལུས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱེད་པ་མི་ཡི་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དོན་ཡིན་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡེ་ཤེས་མངོན་སུམ་དུ། བྱིན་གྱིས་བརླབས་ནས་བློ་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་གསུང་གི་སྣང་བ། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་སྤྱོད་པ་དུས་གསུམ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་ཐར་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བཀུར་ལ་བླ་ན་མེད་པར་བཀུར། མྱ་ངན་རྟག་ཏུ་གང་བྱེད་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐལ་མོ་སྦྱར་ཏེ་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅི་མཆིས་བདག་གིས་ཅི་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཕྱོགས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཇི་ལྟར་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་དོར་བར་བགྱི། ཕྱག་བགྱི་མཆོད་པ་སྒྲུབ་བགྱི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། ཕྱག་བགྱི་མཆོད་པ་དང་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཚེ་རབས་ཀུན་ཏུ་ཞི་བར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་དྲན་པས་སྤྱོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཕྱིར་མིན་རྣམ་གཡེང་ཇི་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། དེ་ལྟར་ཉོན་མོངས་དུག་གི་ནད་དང་བྲལ། ཕྱོགས་བཅུའི་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་ནི་རྒྱས་པ་བཞིན། ཉེས་དག་རྣམ་པར་ཐོགས་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཕྱིན་ཆད་བདག་གིས་ཆོས་དང་ལྡན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་མཐུ། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་ལྟར་བདག་གིས་ནམ་ཡང་སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། ཀུན་ཏུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དོན་ཡོད་འཁོར་བ་རྣམས། གཟུགས་ན་ཡིད་ཆེས་དང་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་ཚུལ། ཐུགས་རྗེ་ལྡན་ན་ཐུགས་ཉིད་ཞིང་དང་ལྡན། ཤིན་ཏུ་སངས་རྒྱས་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་དང་། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། གྲངས་སུ་བརྗོད་ལ་ཐུགས་རྗེ་ཅན་ཡིན་གྱི། སངས་རྒྱས་རྒྱ་མཚོའི་ཞིང་ན་སྐྱབས་སུ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱིས་རབ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་ཉིད་དང་། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་ཐར་དུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་འགྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོན་རྣམས་དང་། ཀུན་ནས་འཁོར་བའི་བདེ་བའི་སྟོན་རྣམས་དང་། ཀུན་ཏུ་ཡོན་ཏན་ཆེ་བའི་སྟོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག། ཀུན་ནས་དགེ་བའི་ཚོགས་རྣམས་སྟོན་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་དུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་སྦྱོང་བར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་འགྱུར་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་རླབས་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱས་པའི་ཕྱིར། དགེ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་རྣམ་དག། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། བྱང་ཆུབ་ཀྱི་ནི་སྨོན་ལམ་བྱིན་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་སྤྱོད་ཡུལ་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དེ་རྣམས་ཏེ། ཇི་ལྟར་ལས་དང་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་ཏེ། གང་ཡང་ཕྱོགས་བཅུའི་ཞིང་དག་མཐའ་ཡས་པ། རིགས་ཀྱི་རྒྱལ་ཏེ་རྒྱལ་བ་རྣམས། ལྷ་དང་མི་ཡི་དུས་སུ་ན། རྒྱལ་ཡང་སེམས་ཀྱི་དོན་ཡིན་གང་། གང་གིས་སྔོན་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་ཚོགས་རྫོགས་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ངན་པ་རང་ཉིད་འདི་པར་ཤོག། མི་འཆི་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་དྲན་པ་མི་ལྡོག་སྟེ། མཚམས་མེད་ལྔ་པོ་བདག་གིས་བསྡིགས་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེས་བཟང་པོ་སྤྱོད་པ་དེ་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རི་དྭགས་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་སྤྱོད། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། གཟུངས་ནི་ཤེས་བྱ་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་རྣམས་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་སྟོང་ན་ལོག་ན་ཡང་། དེ་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་སྤྱོད་ལ་ཇི་སྙེད་པ། འཇམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་སྤྱོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བ་སྐྱེ་བོ་སངས་རྒྱས་དགའ་བ་དེ། པདྨ་འདབ་མ་ཤིན་ཏུ་བྱིན་ལེགས་ཀྱི། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་སྐྱེ་བ་ན། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་སྤྱོད། ཀུན་ཏུ་བཟང་པོའི་དགེ་བའི་ཉམ་ཆུང་ནད་རྣམས་མ་ལུས་གཏོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བདག་ཉིད་བློ་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་གསུང་གིས་གནང་། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་ངང་པ་མི་ཤེས་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་སྤྱོད་པ་ཐུགས་བྱུང་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོད་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་སྒྲུབ་པར་སངས་རྒྱས་མང་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མི་ཡང་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཐམས་ཅད་བདག་གིས་རྗེས་སུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཆོས་ཀྱི་དབྱིངས། འཇིག་རྟེན་དག་ན་གང་དུ་བྱོན་གྱུར། གང་ཡང་མ་བྱོན་དེ་རྣམས་རང་བྱུང་བ། སངས་རྒྱས་བྱང་ཆུབ་རིམ་པར་གསུངས། ཆོས་དེ་ག་ལས་ཕྱི་ནང་ཇི་སྙེད་པ། དེ་དག་རྒྱ་མཚོ་ཡོངས་སུ་དག་པར་གྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་བསོད་ནམས་ནི། ཐོབ་པར་གྱུར་ཅིག་རེག་དབང་གྱུར། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་དྲན་པས་སྤྱོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོས་ནམ་ཡང་འཛིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་དབྱིངས་སུ་སྦྱོང་། ལས་དང་ཉོན་མོངས་དུག་གིས་དེ་རྣམས་ཏེ། གྲོལ་ཞིང་བཅིངས་ཏེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བཅག་པ་བཞིན། ངེས་བདག་རྣམ་པར་ཐར་པ་རྣམས། ཞིང་གི་ཁམས་རྣམས་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་སྦྱོང་། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་མཐུ། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་ལྟར་བདག་གིས་ནམ་ཡང་སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བདག། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་མཆོད་སྦྱིན་གྱིས། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིག་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་སྟོབས། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཞིང་རྣམས་ཏེ། ཤིན་ཏུ་སངས་རྒྱས་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཕྱིན་ཅི་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲག་ཅིང་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱིས་རབ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་སྐད་ཡང་སུ་ཡང་མི་ཤེས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་གང་། དེ་དག་སྐད་ཅིག་གཅིག་ལ་བདག་ཉིད་དག། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོ་བར་བགྱིད་པའི་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐམས་ཅད་གཏན་དུ་མངོན་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་བདེ་བར་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་མཐོང་རྣམས་དང་། ཀུན་ནས་བཀུར་འོས་དད་པས་མཐོང་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པས་མཐོང་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་མཐོང་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་གཅིག་ཏུ། ཤེས་རབ་མཐོང་དང་དེ་བཞིན་མཐོང་དག་གིས། བྱང་ཆུབ་མཐོང་རྣམས་ཡང་དག་འགྲུབ། ལས་ཀྱི་མཐོང་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་མཐོང་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་མཐོང་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་མཐོང་ནི་འཇུག། ཤེས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཀྱི་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒྲོལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་ཡི་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་ས་ཡང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་རྣམ་དག། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས། ཀུན་ནས་དགེ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་སྤྱོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་སྤྱོད། སྤྱོད་པ་དེ་ནི་ཆོས་ཡང་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཅི་ཙམ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དག་གྱུར་པ་ཇི་ཙམ་པ། ཞིང་དག་མ་ལུས་མཐའ་ཡས་དུས་གསུམ་དུ། ཤེས་བྱ་དེ་དག་མཁྱེན་པ་བདག་གི་བ། བདག་གིས་སྨོན་ལམ་བཏབ་ཡི་མཐུས། གང་ཡིན་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིན་ཆེན་གལ་ཏེ་རྒྱལ་བ་རྣམས་ལ་ལག་ཏུ་མེད། དེ་བས་བསོད་ནམས་རྒྱ་ཡངས་གཞན་གྱི་དོན་ཡིན་དཀའ། གང་གིས་གང་ཡང་རྒྱལ་བ་འདི་མཐོང་ནས། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་གསུངས་སོ་སྨོན་ལམ་དེ་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར་རོ། དེ་ནི་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ལྟར་ངན་པ་རིམ་གཉིས་སྡིག་པར་ཤོག་མི་བྱེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་དེ་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ། བྱང་ཆུབ་ཤིང་དབང་འགྲོ་དྲུག་དོན་ཀུན་ཏུ། སོང་ནས་ཤིང་ཆེན་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བསོད་ནམས་དེ་དག་བྱས་པ་གང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེ་ཡི་རྣམ་པར་སྨིན་པ་བསམ་བྱའི་ཕྱིར། བྱང་ཆུབ་སྤྱོད་ལ་སེམས་ཉིད་མ། སྐྱབས་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཉིད་ལས། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་ཐོབ་སྟེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཇི་སྲིད་ཕྱིན་ཆད་པའི། རྒྱལ་བའི་དགེ་བ་བསམ་བྱེད་དཀའ་བ་སྟེ། པདྨ་དམ་པ་ཤིན་ཏུ་བྱིན་ལས་ཀྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་སྐྱོང་བ་ན། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་སྟེ། འགྲོ་བ་སྡུག་བསྔལ་ཞི་བར་དབྱུང་བ་ན། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་སྐྱེས་མཆོག་ནི་རྣམ་མང་ལས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ནི་མི་འགྱུར་བདེ་བའི་བྱིན་རླབས། སྐྱེ་དང་མི་འཆི་བདེ་བའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་ར་ཏ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡང་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མདོ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་བློ་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྡུག་བསྔལ་སངས་རྒྱས་རྣམས། གསུང་གི་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་མཆོད་པའི་འོས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་དབྱངས་ནི་རབ་མཆོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་མཆོད་པ་ཕུན་སུམ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་འགལ་བྱ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དང་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཆོས་དང་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ལུས་ནས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་འདའ་དང་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དུས་སུ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་རྒྱ་མཚོའི་དབྱངས་སུ་ཐོབ་པར་གྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་གང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་མཐུ་རྣམས་ནི། ཐོབ་པར་གྱུར་ཅིག་རེག་དབང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཕྱི་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་སྤྱོད། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་རྒྱུན་མི་གཅོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དང་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། ཐུགས་རྗེ་ཆེ་ཆེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ངེས་དང་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་འཇོམས། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དོན་གཉིས་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་དག་བདག་གིས་ནམ་ཡང་སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་ན། སྔོན་དུ་རྟག་ཏུ་བདག་ཉིད་ཉེ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་དྲན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་སྤྱོད། བྱིས་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་མཐུ། ཐུགས་རྗེ་ལྡན་རྣམས་སྡུག་བསྔལ་ཞི་དང་བདེ། ཤིན་ཏུ་བཟང་ཞིང་མི་ཆེ་བཟང་ཉིད་དང་། སངས་རྒྱས་ཆོས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཆེན་ཇི་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲ་ཚོགས་ཀུན་ལ་ཐུགས་རྗེ་ཆེ་ཡིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྤྱོད། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བྱེད། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་ཕྱིར་ཁྱོད་ནི་བཞུགས། བཞིན་གཤེགས་པདྨའི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་ལྟ། རྟག་ཏུ་དེ་དག་གིས་ནི་ཆོས་ལ་སྐྱོང་བར་བགྱིད་པའི་རྣམ་དག་ཏུ། གང་ཡང་ཐུགས་སུ་བདག་གིས་ཅི་དགོངས་པ། དེ་དག་ཐམས་ཅད་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་ཀུན། གང་ཡང་མ་མཆིས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་ཀུན་ལ་དགོད། ངས་དད་པ་རབ་ཏུ་ཇི་ལྟར་མཐོང་བ། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོན་རྣམས་དང་། ཀུན་ནས་བཀུར་འོས་དད་པས་སྟོན་རྣམས་དང་། ཀུན་ཏུ་ཡོན་ཏན་ཆེ་བས་སྟོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོན་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་ཀྱིས་སུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། སྟོབས་ཀྱི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཤེས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། ཤེས་བྱའི་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོན་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་མཚན་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་བྱེད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་རྣམས་དང་། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་བྱམས་པའི་དཔལ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤེས་བྱ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་དེ་དག་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དུས། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་དང་རྒྱལ་བ་རྣམས། ལྷག་ཏུ་མི་འདོད་བསོད་ནམས་ཀྱིས། སེམས་ཅན་དོན་ཡིན་དགའ། གང་གིས་དབང་བའི་རྒྱལ་པོ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ལྟར་ངན་པ་རབ་ཉིད་འདི་པར་ཤོག། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། དྲོད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་སྤྱོད། བྱང་ཆུབ་ཤིང་དབང་འགྲོ་དྲུག་དེ་ཉིད་དུ། སོང་ནས་གཤིན་རྗེ་ཕལ་ཆེར་དེ་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། ཀུན་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེའི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་སྤྱོད་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཤིན་ཏུ་སྟེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་འདིར་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་པའི། དེ་ལ་སྐྱེ་བ་གསུམ་གྱི་དཀའ་བ་དེ། པདྨ་དམ་པ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། འོན་ཏེ་མ་ཡིན་བདག་གིས་འདིར། འདི་ནི་བདག་གིས་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་གཙུག་གི་ཕྱོགས་སུ་རྣམ་སྤྱོད་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། ཉམ་ཆུང་ནད་རྣམས་མ་ལུས་གཏོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱེ་དང་མི་འཆི་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་ཅིང་འཇིག་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་ངང་པ་མི་ཤེས་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བསུང་བ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་བོར་བ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཉམས་ཀྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་འདའ་དོར་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དག་ཏུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱུང་བ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཇི་ལྟར་ཇི་སྙེད་པ། དེ་དག་རྒྱ་མཚོ་ཡོངས་སུ་ཐོབ་པར་འགྱུར། བྱང་ཆུབ་ཤིང་དབང་གྲུབ་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་ཤོག། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་འགྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། བ། གང་གི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་བརྩོན་པས་སྤྱོད་པ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། དེ་བཞིན་ཕ་རོལ་ཕྱིན་དང་རབ་ཏུ་བྱུང་། བྱང་ཆུབ་སེམས་དཔའི་རྣམ་དབྱེ་ཅི་ལ་འགྱུར། བདེན་པ་གང་རྣམས་འབྲས་བུར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བརྗོད། ལས་དང་ཉོན་མོངས་སྟོབས་ཀྱིས་དེ་རྣམས་བྲལ། རྡོ་རྗེ་ཅན་དེས་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་བྱ་བ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཆོས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གི་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་གྲོལ་བར་འགྱུར། གླུ་དང་རྔ་དང་བདག་ཉིད་སྤྱོད་པ་དག་དང་སྨོན་ལམ་མཐུ། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་ལྟར་བདག་གིས་ནམ་ཡང་ཡིད་སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། སྔོན་དུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་བརྗེད་པར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཕྱིར། བྱང་ཆུབ་སྤྱོད་པ་མངོན་དུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་ཟད་གཏེར། ཐུགས་རྗེ་ལྡན་རྣམས་སྟོང་ཉིད་ཤིན་ཏུ་འདས། ཤིན་ཏུ་སངས་རྒྱས་མི་ཤེས་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ནས་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་དུ། དེ་ལྟར་མ་ལུས་ཐམས་ཅད་ཚུལ་དུ་ཡང་། སྐྲ་ཚོགས་ཀུན་ལ་ཐུགས་རྗེ་ཅན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་དབྱངས་དང་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་འཇུག། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཉིད་རྫོགས་པར་བྱེད། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་ཐར་ཐོས། གང་ཡང་གདུལ་བྱ་དག་གིས་ཇི་དགོས་པ། དེ་དག་ཐུགས་རྗེའི་གཏེར་དུ་མངོན་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་བསྐུལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་གོང་དུ་བཀོད། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེན་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་ཆེ་བའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་སྦྱོང་བར་བྱེད། སྟོབས་ཀྱི་སྟོབས་རྣམས་ཐོབ་ནས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཀྱི་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་སྟོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒྲོལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོའི་མིག་གིས་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་དང་མཚུངས་པར་བྱེད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་རྣམས་དང་། ངག་བསམ་པ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡང་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་ལྟར་གྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དག་གྱུར་པ་ཇི་ཙམ་པ། ཤེས་བྱ་མ་ལུས་མཐའ་ཡས་དེ་ཙམ་དུ། ཇི་ལྟར་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་གལ་ཏེ་རྒྱལ་བ་རྣམས་ལ་ཐོབ་ཉིད། དེ་བསོད་ནམས་རྒྱ་ཡང་ཞིང་གི་རྡུལ་སྙེད་གང་། གང་གིས་དབང་བའི་རྒྱལ་པོ་འདི་དང་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ངན་པ་རིམ་གྱིས་འགྲིབ་པར་ཤོག། མི་འཇིགས་དེ་ནི་དེ་དག་སླེབ་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་ཕོངས་ཏེ་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་སྤྱོད། བྱང་ཆུབ་ཤིང་དབང་དྲུང་དུ་དེ་སྐད་དུ། སོང་ནས་གཤིན་རྗེ་ཕལ་ཆེར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། ཀུན་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེའི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་སྤྱོད་ལ་ཇི་སྙེད་པ། འཇམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་སོང་སྟེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་པའི། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་ཉེ་བར་སྣང་། སྐད་ཅིག་གཅིག་གིས་ཐམས་ཅད་འབྱོར། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་དུ་མ་ཞི་བར་བྱིན་པ་ན། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེ་མཆོག་ནི་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་ཅིང་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུ་ཞབས་པད་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་རྗེ་བཙུན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དོན་ཡིན་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ལྷུན་པོ་འདུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ནས་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྤོས་དང་། མར་མེ་མཆོད་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱས། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་བ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱས། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་ཀླུ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་མཆོད་ཕྱིར་བདག་གིས་རྗེས་སུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཕྱོགས་ཀྱི། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཕྱོགས་བཅུ་ག་ལས་ཕྱིན་དང་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་བགྱི། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་བསོད་ནམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྤྱོད་པར་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། དེ་བཞིན་ཕ་རོལ་ཕྱིན་རྣམས་རབ་སྦྱིན་ཅིང་། བྱང་ཆུབ་སེམས་ནི་ནམ་ཡང་བྱིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། ཐུགས་རྗེ་ཅན་གྱིས་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་བོས་ཁྱབ་པ་བཞིན། ངེས་བདག་རྣམ་པར་ཐོགས་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་བྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་འཇོམས། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེང་དང་བདག་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག་དེ་ལྟར་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ན་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་འཇུག་བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། གཟུགས་ན་ཡིད་ཀྱིས་བདག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་གྱུར་རྣམས་དང་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་སྟོབས། ཐུགས་རྗེ་ལྡན་རྣམས་སྟོང་ཉིད་ཞིང་དང་ལྡན། ཤིན་ཏུ་བསམ་གྱིས་མི་ཁྱབ་གཟུགས་བརྙན་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ནས་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཅན་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་ན་སྐྱབས་སུ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱིས་རབ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་དབྱངས་དང་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག་འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཛུད་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག་སྐད་ཅིག་གཅིག་ཕྱིར་ཁྱེད་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོང་བར་བགྱིད་པའི་རྣམ་ཐར་དུ། གང་ཡང་དུས་སུ་བདག་གིས་ཇི་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་གཟིགས་རྣམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་ཀུན་ལ་བསྐོར། ངས་དད་པ་རབ་ཏུ་ཆེ་དག་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོབས་རྣམས་དང་། ཀུན་ནས་བཀུར་འོས་དད་པའི་སྟོབས་རྣམས་དང་། ཀུན་ནས་ཡོན་ཏན་ཆེ་བའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ནས་དགེ་བའི་བསོད་ནམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་གཅིག་ཏུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡོངས་སུ་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག་ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་གཡོ་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་མཆོག་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་དག་དང་། སྨྲ་བ་མཚུངས་པ་མཁས་པ་ཇི་ལྟ་བ། དེ་དག་བདག་ཀྱང་དེ་དང་མཚུངས། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་སྤྱོད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཇི་ཙམ་མེད་པར་འགྱུར། སྤྱོད་པ་ཇི་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དག་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དུས། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིན་ཆེན་རྒྱ་དེ་རྒྱལ་བ་རྣམས། ལ་དུ་མི་ཡི་དུས་མཚོན་ན་རྒྱལ་ཞིང་གི་དུས་ཡིན་སྐབས། གང་གིས་གང་ཡང་རྒྱལ་བ་དེ་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སློབ་ཅིང་། ལས་ཇི་ཙམ་ཡང་བསྟེན་པ་མཁས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ངན་པ་རིམ་གཉིས་འདུས་པར་འགྱུར། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག་དེས་བཟང་པོ་སྤྱོད་པ་འདི་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཀུན་ན་སྤྱོད། བྱང་ཆུབ་ཤིང་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་གཤིན་རྗེ་ཕལ་ཆེར་དེ་འདུག་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། ཀུན་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེ་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ། བྱང་ཆུབ་ཤིང་ལ་ཇི་སྙེད་པ། སྐྱབས་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ད་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་ཚོགས་ཏེ། གང་ཞིག་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར་ངེས་འབྱུང་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཅི་ཕྱིར་ཕྱིན་ཆད་དུ། རྒྱལ་བའི་སྐྱེ་བོ་ཐམས་ཅད་དགའ་བ་སྟེ། པདྨ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡི། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འཁོར་བ་དུ་མར་ཞུགས་པར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱའི་ཕྱིར། ཀུན་ཏུ་བཟང་པོའི་མཁྱེན་པའི་གཏེར། ཆུ་ནི་རྣམ་མང་ལས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱེ་དང་མི་འཆི་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་ཅིང་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་ཅིང་འཇིག་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་མཐུ་ཉིད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་སངས་རྒྱས་རྣམས། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་ངལ་བ་མེད་ཅིང་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་བརྒྱད་ཅུའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་བ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་སྙེད་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དང་ལུས་དང་མི་ལུས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མི་ཡང་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་དུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཆོས་ཀྱི་བདག་གིས་རྗེས་སུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཤིན་ཏུ་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་བགྱི། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་བསོད་ནམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་སྒྲུབ་པར་འགྱུར། ཚེ་རབས་ཀུན་ཏུ་ཞི་བར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་སྤྱོད། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྤྱོད་པར་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཕྱིར་ནི་ནམ་ཡང་བྱེད་མ་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་སྦྱང་། ལས་དང་ཉོན་མོངས་དུག་གི་ནད་དང་བྲལ། དུག་ཞི་བྱེད་ཅིང་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨོ་ཆུ་མིག་བྱ་བ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཆོས་རྣམས་ཅི་འབྱོར་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་གྲོལ་བར་འགྱུར། ལུས་དང་ངག་དང་དམ་ཚིག་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་བགྱི། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཕྱིར་སྤྱོད་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་ཚུལ། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཞིང་རྣམས་ཏེ། ཤིན་ཏུ་གཙང་ཞིང་མི་ཆགས་ཚོགས་ཉིད་རྣམས། སངས་རྒྱས་ཆོས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་སྐད་སུ་དང་། བསྐལ་པ་རྒྱ་མཚོའི་ཚུལ་གྱིས་སྒྲ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་དབྱངས་དང་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་མཆོད་ཡུལ་ལ། མགྱོགས་པར་གྱུར་པའི་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐམས་ཅད་གཏན་དུ་མངོན་པར་འགྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་ཡང་དེ་བར་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོབས་རྣམས་དང་། ཀུན་ནས་བསྐོར་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། སྟོབས་ཀྱི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་འདུལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་འདུལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་རྣམས་རྩོམ་པར་བྱེད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡང་དག་དང་། སྨྲ་བ་བསམ་པ་བསྐྱེད་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱིན་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་ཀྱང་། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིག། ཡོན་ཏན་རྣམས་ཀྱང་ཅི་ཙམ་མེད་པར་འགྱུར། སྤྱོད་པ་ཅན་མའི་དཔལ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཀྱང་། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤེས་བྱ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་དེ་རྒྱལ་བ་རྣམས། ལྷག་ཏུ་མི་འདོད་བསོད་ནམས་ཀྱང་། གཞན་གྱི་དོན་ཡིན་གང་། གང་གིས་བསྔོ་བའི་དགེ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་བདེ་བར་གཤེགས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ངན་པ་རིམ་གཉིས་བདེ་བར་ཤོག། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེ་ཡི་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མི་ཐུབ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ། སྐྱོན་གྱི་ཆུ་བོ་འགྲོ་འགྲོ་དེ་ཉིད་དུ། སོང་ནས་གཤིན་རྗེ་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱང་བ་དང་ནི་ལྟུང་ན་ལོག་ན་ཡང་། དེ་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་སྤྱོད་ལ་སེམས་ཉིད་མ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་འཇིགས་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་བྱུང་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། རྗེས་སུ་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྲིད་ཇི་སྲིད་ཕྱིན་ཆད་དུ། དགེ་ལ་དགེ་བ་སོང་ཅིག་དགའ་བ་དེ། པདྨ་འདབ་མ་ཤིན་ཏུ་བྱིན་ལས་ཀྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གིས་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ་བོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་མཛད། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེ་འཆི་ནད་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུ་ཞེས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་ཅིང་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏགས་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་ངང་དུ་འདུ། གཞན་གྱི་དོན་གཉིས་བློས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྡུག་བསྔལ་སངས་རྒྱས་རྣམས། གསུང་གི་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ནགས་ཚལ་དམ་པ་རྣམས་དང་དྲི་ཆུ་དང་། ཕྱེ་མ་བོར་བ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་བགྱི། བྱང་ཆུབ་སེམས་དཔའ་སྤྲུལ་བཅས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པའི་ཆོས་ཀྱི་རིང་བ་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་དགེ་བ་སྒྲུབ་པར་འགྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྤྱད་པའི་ཕྱིར། ལྷ་ཡི་སྐད་དང་རླུང་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དང་རབ་བྱུང་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། གྲོལ་ཞིང་བྱེད་དེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ངེས་དང་དམ་པ་ཐོབ་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཕྱིན་ཆད་བདག་གིས་ཆོས་རྣམས་ཐོབ་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག། དེ་དག་བདག་གི་རྣམ་སྨིན་ཡིན། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་རྒྱལ་བ་དང་། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་གཏོང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དོན་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་སྨིན་བྱེད་མཁན། ཐབས་དང་ཤེས་རབ་ལྡན་གྱུར་རྣམས་ལ་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་སྟོབས། ཐུགས་རྗེ་ལྡན་ན་ཐུགས་ཉིད་ཞིང་དང་དེ། ཞིང་དུ་སངས་རྒྱས་མི་ཤེས་སངས་རྒྱས་རྣམས། སངས་རྒྱས་ཞིང་གི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲག་ཅིང་སྐད་ལ་ཐུགས་རྗེ་ཆེ་ཡིས། སངས་རྒྱས་རྒྱ་མཚོའི་ཞིང་ན་སྐྱབས་སུ་དང་། རྒྱལ་བ་རྒྱ་མཚོའི་ཚུལ་གྱིས་རབ། གསུང་གཅིག་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ན་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་ན་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་ཤེས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་གྱུར་པ་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་ཐུགས་རྗེ་ཆེ་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། འགྱུར་བར་བགྱིད་པའི་རྣམ་ཐར་དུ། གང་ཡང་ཐུགས་རྗེས་བདག་གི་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཕྱོགས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་ཀུན། གང་ཡང་མ་མཆིས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་ཀུན་ལ་བསྐུར། ངས་དད་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་ཁྲིམས་གཏོང་རྣམས་དང་། ཀུན་ནས་རྐུ་བའི་སྡིག་པའི་གཏོང་རྣམས་དང་། ཀུན་ནས་ཡོན་ཏན་ཆེ་བའི་གཏོང་རྣམས་དང་། ཀུན་ཏུ་ཆགས་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་གཏོང་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་བཞིན་དུ། ཤེས་རབ་སྟོབས་དང་ལྡན་ཅིང་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་སྦྱོང་བར་བྱེད། སྟོབས་ཀྱི་སྟོབས་རྣམས་ཐོབ་ནས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒྲོལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་རྩ་ཉིད་ནི། དེ་ཀུན་མ་ལུས་བདག་གིས་སྒྲུབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་རྣམས་དང་། སྨྲ་བ་བསམ་པ་བསྐྱེད་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱིན་རླབས་ཀྱིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་རྗེས་སུ་མེད་པར་འགྱུར། སྤྱོད་པ་ཇི་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཞིང་རྣམས་མ་ལུས་མཐའ་ཡས་དེ་ཙམ་དུ། དེ་དག་དེ་དག་མཉམ་པར་བདག་གི་བ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཕྱོགས་བཅུའི་ཞིང་དག་མཐའ་ཡས་པ། རིགས་ཀྱི་རྒྱལ་ཏེ་རྒྱལ་བ་རྣམས། ལ་ལ་མི་ཡི་དུས་སུ་ན། རྒྱལ་ཡང་སེང་གེ་དུ་ཡིན་གང་། གང་གིས་གང་ཡང་རྒྱལ་བ་དེ་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་ཐོས་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ལྟར་ངེས་པར་རིམ་གྱིས་འདི་པར་ཤོག། མི་མཇེད་དེ་ནས་དེ་དག་སླེབ་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རི་དྭགས་ཁ་དོག་རྣམ་དག་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་ནས་ལྡོག། ཅི་འདི་མཚུངས་པ་ཀུན་ན་བྱུང་། བྱང་ཆུབ་ཤིང་དབང་འགྲོ་དྲུག་དེ་ཉིད་དུ། སོང་ནས་ཞིང་གཤེགས་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དག་ཆས་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། བྱང་བ་དག་ནི་སྟོངས་ན་ལྷུང་ན་ཡང་། དེའི་རྣམ་པར་སྨིན་པ་སངས་རྒྱས་ཀྱིས། བྱང་ཆུབ་ཤིང་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཙམ་སྟེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་བདག་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་བྱུང་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཤོར་བ་དབྱུང་བ་ན། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ་བོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་སྐྱེས་མཆོག་ཉིད་རྣམས་མ་ལུས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་བྱམས་པ་གཞོན་ནུ་ཞེས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱེད་པ་མི་ཡི་སེམས་ཅན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་མཐོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་ན་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་ཞིང་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་བྱུག་པ་དུས་གསུམ་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱེད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱེད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དག་བློ་དང་མི་བློ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མི་ཉམས་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེ། བསྐལ་པ་སེང་གེའི་རྡུལ་སྙེད་བཞུགས་པར་ཡང་། བདག་གིས་ཐོག་མ་དང་སུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་རྗེས་སུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཕྱོགས་ཀྱི། གང་ཡང་མ་མཆིས་དེ་དག་ཐམས་ཅད་པོ། སངས་རྒྱས་བྱང་ཆུབ་རིག་པར་གསུངས། ཆོས་ཀྱི་བཀའ་ལས་ཇི་ལྟར་ཇི་སྙེད་པ། དེ་དག་སྐད་ཅིག་ཉིད་དུ་ཐོབ་པར་བགྱི། ཇི་བཞིན་བྱུང་བ་འགྲོ་བའི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་དུ། ཇི་བཞིན་གཤེགས་པ་དག་ནི་རྟག་བཞུགས་ཤིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་ཞི་བར་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་གྱུར། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་རྣམས་རབ་སྦྱིན་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། འགྲོ་ཞིང་སྤྱོད་ཅིང་འགྲོ་བ་རྣམས་སུ་ཡང་། ཇི་ལྟར་བེམས་པོ་ཆུ་བོས་ཁྱབ་པ་བཞིན། ངེས་བདག་དམ་པ་ཐོབ་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། སེམས་ཅན་དག་གིས་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེང་དང་བདག་ནི་རྟག་ཏུ་འགྲོགས་པར་འགྱུར། ཀླུ་དང་གང་དག་བདག་ཉིད་སྤྱོད་པ་དག་དང་སྨོན་ལམ་མཐུན། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དང་བདག་ཡང་རྟག་ཏུ་འབྲེལ་བར་ཤོག། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱིས་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བར་སྣང་། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་སྟོབས། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཤིན་ཏུ་བདེ། ཤིན་ཏུ་སངས་རྒྱས་མི་ཤེས་ཚོགས་ཉིད་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་སྐྱབས་སུ་མཆི་ན་སྐྱབས་སུ་དང་། བསྐལ་པ་སྐྱབས་སུ་ཚུལ་གྱིས་རབ། གསུང་གི་དབྱངས་ལ་སྐྱབས་སུ་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་དབྱངས་དང་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་མཁྱེན་པས་རྣམ་དག་ཏུ། གང་ཡང་དུས་སུ་བདག་གིས་ཇི་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་བསོད་ནམས་བཀོད། གང་ཡང་མ་མཆིས་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་ཀུན་ལ་བཀོད། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེ་བའི་སྟོབས་རྣམས་དང་། ཀུན་ནས་ཡོན་ཏན་ཆེ་བའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་དག་ནི་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྟོན། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱོ་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་དག་དང་། སྨྲ་བ་བསམ་པ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་གིས་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་བྱེད། སྤྱོད་པ་དེ་ནི་ཆོས་ཡོངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་ཆགས་མེད་པ་ལ་གནས་ནས་ཀྱང་། དེ་ལྟར་གྲུབ་པ་ཐམས་ཅད་བྱེད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤེས་བྱ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་རྒྱལ་དེ་རྒྱལ་བ་རྣམས། ལྷག་ཏུ་མི་འདོད་བསོད་ནམས་ཀྱིས། ཞིང་གི་རྡུལ་སྙེད་གང་། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སྤྱོད་ཀྱི་རྗེས་སུ་རབ་བསྔགས་ཤིང་། ལས་ཇི་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་ཚོགས་དང་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ཉམས་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ངེས་པར་རབ་ཉིད་བདེ་བར་ཤོག། མི་འཇིགས་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཀུན་ན་སྤྱོད། བྱང་ཆུབ་ཤིང་དབང་འགྲོ་དྲུག་དེ་ཉིད་དུ། སོང་ནས་གཤིན་རྗེ་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེའི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་ཤིང་ལ་ཇི་སྙེད་པ། ལྕམ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱི་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བསལ་ཏེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་པའི། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་སྐུ་གསུང་ཐུགས། འོན་ཏེ་མ་ཡིན་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་སུ་རྣམ་སྤྱོད་ཡང་། སེམས་ཅན་རྣམས་ལ་ཕན་པ་དང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཤོར་བ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་སྤྱོད། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེ་འཆི་གནས་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུ་ཞབས་ལ་ཕྱག་འཚལ་ལོ། ཇི་སྙེད་ སུ་དག་ཆོས་སྤྱོད་འཇིག་རྟེན་ན། འདོད་ཅིང་ཆགས་པ་མེད་སྦྱིན་བྱེད་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལྷུན་གྲུབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱས། སྣག་ཚ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱས། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་རྣམས་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་ཐར་གློག་དང་མེ་ལོང་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་སྒྲུབ་པར་སངས་རྒྱས་མང་བྱོན་ཞིང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་འདའ་དང་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། བསྐལ་པ་སེང་གེའི་སྟོབས་ཉིད་བཞུགས་པར་ཡང་། བདག་གིས་ཐོག་མ་བདག་ཅག་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཅི་མཆིས་བདག་གིས་ཅི་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཕྱོགས་བཅུའི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་གཟིགས། སེམས་ཅན་གང་ལས་ཞིང་རྣམས་ཇི་སྙེད་པ། དེ་དག་རྒྱ་མཚོའི་དབྱངས་སུ་ཐོབ་པར་གྱུར། ཕྱག་བཞི་བྱུང་བ་འགྲོ་བཞི་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་གསུངས་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཕྱི་རབས་ཀུན་ཏུ་བྱིས་པ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་སྤྱོད། ལྷ་ཡི་སྐད་དང་རླུང་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་བྱུང་བར། ཐམས་ཅད་སྐད་དུ་བདག་གིས་དྲིས། བདེན་བཞིའི་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་དང་བྲལ། སྟོབས་བཞི་ཅན་གྱི་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བཞག་པ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འབྲེལ་བར་ཤོག། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱིས་དམ་ཚིག་ཆོས་སྦྱིན་ཕྱིར། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་སྨིན་བྱེད་ངས། ཐབས་དང་ཤེས་རབ་ལྡན་གྱུར་རྣམས་དང་ཡང་། ཡོན་ཏན་ཀུན་གྱི་སྨིན་གྱུར་ཅིག། ཐུགས་རྗེ་ལྡན་རྣམས་སྟོང་ཉིད་ཞིང་རྣམས་ཏེ། ཞིང་དུ་སངས་རྒྱས་མི་ཤེས་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོའི་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་དབྱངས་སུ་ཡང་མི་འགྱུར་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་ཀྱང་ཁྱོད་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་མགྱོགས་པའི་རྣམ་ཐར་དུ། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་ཐམས་ཅད་གཏན་དུ་མངོན་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་ཆོས་རྣམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པར་སངས་རྒྱས་འཁོར་ལོ་བསྐོར། ངས་བདེ་བར་རབ་ཏུ་གཤེགས་དག་དང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེ་བའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དག་གིས། ཀུན་ནས་རྒྱུ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་ཐོགས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་སྒྲུབ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་གཡོ་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་རླབས་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གིས་མི་གནས་ཀུན་ཏུ་སངས་རྒྱས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོན་རྣམས་དང་། མ་མཚུངས་པ་མཁས་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་དང་མཚུངས། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱིན་རླབས་ཀྱིས་ནི་སྨོན་ལམ་བྱིན་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་སྤྱོད། སྤྱོད་པ་དེ་ནི་སྤྱོད་ཡུལ་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཅི་ཙམ་མེད་པར་འགྱུར། སྤྱོད་པ་ཅང་མེད་པ་ལ་གནས་ནས་ཀྱང་། དེ་ལྟར་སྒྲུབ་པ་ཐམས་ཅད་སྤྱོད། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་གི་བ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་སྐད་དེ་རྒྱལ་བ་རྣམས། ལ་དུ་མི་ཡི་དུས་སུ་ན་རྒྱལ་ཞིང་གི་དུས་ཡིན་གང་། གང་གིས་དབང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སྤྱོད་ཀྱི་རྗེས་སུ་རབ་སོང་ཞིང་། ལས་ཅི་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུངས་སོ་སྨོན་ལམ་འདི་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ངེས་པར་ཉན་ཐོས་པར་འགྱུར། མི་འཇིགས་དེ་ནི་དེ་དག་ལེན་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། འདོད་དང་མོས་ལྡན་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཀུན་ན་སྤྱོད། བྱང་ཆུབ་སྤྱོད་པ་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་ཐོབ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་བ་དང་ནི་མཐོང་ན་མཐོང་ན་ཡང་། དེ་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་སྤྱོད་ལ་ཇི་སྙེད་པ། བྱིན་རླབས་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཉིད་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནས་ཁྱིམ་བཟང་འདིར། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། ངེས་འབྱུང་ལྡན་ནས་སྨོན་ལམ་འདི་བཏབ་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བ་སྐྱེ་བ་གསུམ་གྱི་དཀའ་བ་སྟེ། དཔལ་བ་དམ་པ་ཤིན་ཏུ་བྱིན་རླབས་ཀྱིས། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་འདིར། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་དབང་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་སྤྱོད། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱེས་མཆོག་ནི་རྣམས་མ་ལུས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་མཁྱེན་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་ཆེན་པོ་གཞོན་ནུ་ཞབས་པད་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་རྗེ་བཙུན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་སྟོབས་ཀྱིས་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་སངས་རྒྱས་རྣམས། གསུང་གི་ཚིག་གི་དབྱིངས་ནས་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་བདུག་སྦྱོར་དང་། མར་མེ་མཆོག་དང་བདུག་པ་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱས། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་བ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱས། མཆོད་པ་གང་རྣམས་ལྷ་མིའི་སྐད་བྱེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་ལུགས་དང་མི་ལུགས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཆེས། བསྐལ་པ་སེང་གེའི་གདོང་བཞིན་བཞུགས་པར་ཡང་། བདག་གིས་ཐོག་མ་དང་སུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་རྗེས་སུ། ཐམས་ཅད་བདག་ཕྱིར་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཁྱོད་ཀྱིས། གང་ཡང་མ་བྱོན་དེ་དག་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཕྱོགས་བཅུའི་ག་ལས་ཞིང་རྣམས་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་གྱུར། ཕྱག་བཞི་བྱིན་རླབས་ཁྲུས་ཀྱིས་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། ཕྱག་བཞི་མཆོད་པ་དག་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཕྱི་རབས་ཀུན་ཏུ་བྱིས་པ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོང་བར་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་རྣམས་རབ་སྦྱིན་ཅིང་། བྱང་ཆུབ་ཆེན་པོའི་རྣམ་དབྱེ་འཛིན་པར་གྱུར། སྦྱིན་པ་གང་རྣམས་སྒྲུབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་གྱུར། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། བུ་བཞིན་སྤྱད་དེ་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བྱ་བ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་འཇོམས། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་སྐྱོན་དང་བཅོམ་པར་གང་བྱས་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དོན་གཉིས་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འདྲེན་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཕྱིར་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། གཟུགས་ན་ཡིད་ཀྱིས་བདག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་སྟོབས། འདུ་བྱེད་ལྡན་ན་དོན་གཉིས་ཤིང་དང་ལྡན། ཤིན་ཏུ་སངས་རྒྱས་མི་ཤེས་སངས་རྒྱས་རྣམས། སངས་རྒྱས་ཞིང་གི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་ལྟར། དེ་ལྟར་མ་ལུས་ཐམས་ཅད་ཕྱོགས་བཅུར་ཡང་། སྐྲག་ཅིང་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱིས་རབ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་འཇུག་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། འགྱུར་བར་བགྱི་བའི་རྣམ་ཐར་དུ། གང་ཡང་གདུལ་བྱ་དག་གི་ཞིང་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་དག་གིས་གཟིགས་རྣམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་སངས་རྒྱས་འཁོར་ལོ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་སྐུ་ཡི་བདེན་པའི་སྟོབས་རྣམས་དང་། ཀུན་ནས་ཡོན་ཏན་བརྗོད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་རྣམས་ཀྱིས། བྱང་ཆུབ་སྟོབས་རྣམས་ཡང་དག་འགྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་སྟོབས་ནི་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇོམས། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ། ཏུ་སྤྱོད་པ་དགེ་རྩ་རྣམ་པར་དག་བྱེད་ཅིང་། སྨོན་ལམ་དགེ་ཚོགས་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོའི་མིང་གིས་བརྗོད། གང་ཡང་རྡོ་རྗེ་གཅོད་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱིན་རླབས་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་ཚོགས་ཀྱང་ནི། དུས་གསུམ་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་འདི་རྣམས་མཚུངས་པར་བྱ་བའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱིས་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་རྣམ་དག་སྨྲ་བ་མཚུངས་པ་མཁས་པ་ཅི་འདྲ་བ། འདི་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱིན་རླབས་ཀྱིས་ནི་སྨོན་ལམ་བྱིན་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་ཤིང་། སྤྱོད་པ་དེ་ནི་ཆོས་དབྱིངས་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེས་མཚུངས་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་ལྟར་གྲུབ་པ་ཐམས་ཅད་ཀྱང་། ནམ་མཁའ་མཐའ་དང་གྱུར་པ་ཇི་ཙམ་པ། ཞིང་རྣམས་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་བགྱིས་པ། བདག་གི་སྨོན་ལམ་མཐའ་ཡས་མཐུས། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིག་འཛིན་རྒྱལ་དང་རྒྱལ་བ་རྣམས་ལ་དག་ནི། དུས་གསུམ་རྣམས་ཀྱང་ཞིང་གི་རྡུལ་སྙེད་གང་། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་བསྔགས་ཤིང་། ལན་ཅིག་ཙམ་ཡང་དད་པ་བསྐྱེད་པ་རྣམས། བསོད་ནམས་དམ་པའི་མཆོག་ཐོབ་སྟེ། གང་གིས་གསུངས་པའི་སྨོན་ལམ་དེ་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ལྟར་ངེས་པར་རིམ་གཉིས་འདུས་པར་ཤོག་མི་མཇེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་བདག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག་དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་མུ་སྟེགས་མང་པོ་དེ་མི་ཐུབ། ཅི་སྟེ་ཚུལ་མང་པོ་ན་བྱ། བྱང་ཆུབ་མཆོག་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་ཐོབ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བསོད་ནམས་དེ་དག་བྱས་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། ཆུང་བ་དང་ནི་མཐོང་ན་ལྷུང་ན་ཡང་། དེའི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་སེམས་ལ་ཇི་སྙེད་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་བཞིར་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་སུ་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཤིན་ཏུ་བདེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་བཞིན་དེ་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག་དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། རྒྱལ་བ་སྐྱེ་བོ་ཐམས་ཅད་དགའ་བ་སྟེ། པདྨོ་འདབ་མ་ཤིན་ཏུ་བྱིན་ལེན་གྱི། སྣང་བ་མཐའ་ཡས་རྒྱལ་བས་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་སྟེ། འགྲོ་བ་སྡུག་བསྔལ་ཤོར་བ་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱིས་རྫོགས། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི་ཉམ་ཆུང་ནད་རྣམས་མ་ལུས་གཏོང་བར་ཤོག་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་འདུས་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག་རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་ཞབས་པད་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུས་ཤིང་བྱོན་པ་མི་ཡི་རྗེ་བཙུན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་དང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱི་མངོན་སུམ་དུ། བྱིན་གྱིས་བརླབས་ནས་ལུས་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྡུག་བསྔལ་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱས། སྣག་ཚ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱས། མཆོད་པ་གང་རྣམས་ལ་མི་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟུང་། རྒྱལ་བ་ཀུན་དང་སངས་རྒྱས་ཆོས། རང་གི་རྣམ་དག་ལུགས་དང་མི་ལུགས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་གྱི། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མི་ཡང་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། དགེ་བ་ཐམས་ཅད་བདག་གིས་ཇི་ཙམ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་བཞུགས་གྱུར། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སངས། ཆོས་ཀྱི་བཀའ་ལས་ཤིན་ཏུ་ཇི་སྙེད་པ། དེ་དག་རྒྱ་མཚོ་ཡོངས་སུ་ཐོབ་པར་གྱུར། བྱང་ཆུབ་ཤིང་དབང་བགྲོད་ཅིང་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་འགྱུར། ཕྱི་རབས་ཀུན་ཏུ་ཞི་བར་སྐྱེ་བ་རྣམས། བྱ་བ་ཀུན་དག་ལ་སྐྱེ་དང་ཉེ་བར། འགྲོ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། དེ་དག་འཕགས་པའི་བསམ་པའི་ཤིན་ཏུ་བཀྲ་ཤིས་བདེ་ལེགས་དམ་པར་ཤོག་རྒྱན་ཡོད་ཀྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡུམ་ཆེན་མཆོག་གི་དངོས་གྲུབ་ཀྱི། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་གིས་བྱིན་གྱིས་རློབས་ཤིག་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། རྒྱན་ཡོད་ཀྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡུམ་ཆེན་མཆོག་གི་དངོས་གྲུབ་ཀྱི། པདྨ་འབྱུང་གནས་རྗེས་སུ་འབྲང་། འཁོར་དུ་མཁའ་འགྲོ་མང་ པའི་སྐུ། ཁྱེད་ཀྱི་རྗེས་སུ་བདག་བྱིན་གྱིས་རློབས། གཤེགས་སུ་གསོལ། གུ་རུ་པྲཛྙཱ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་སུ། པདྨ་གེ་སར་སྡོང་པོ་ལ། དབྱངས་ཅན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་རྗེས་སུ་འགྲོ། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་དོན་གྱི་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨེ་མ་ཧོ། སྤྲོས་བྲལ་ཆོས་ཀྱི་དབྱིངས་ཀྱི་ཞིང། ཆོས་ཉིད་ཕུན་སུམ་སྐྱེ་འགག་མེད་པའི་ངང་། བྱ་བྲལ་ལྷུན་གྲུབ་བདེ་བ་ཆེན་པོ། ནམ་མཁའ་བཞིན་དུ་ཐུགས་རྗེ་ཕྱོགས་རིས་མེད། བླ་མ་ཆོས་ཀྱི་སྐུ་ལ་སོགས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བདེ་ཆེན་ལྷུན་གྱིས་གྲུབ་པའི་ཞིང་ཁམས། སྐུ་གསུང་ཐུགས་དང་ཡོན་ཏན་ཕྲིན་ལས་ཀྱི་ཡེ་ཤེས་ལྔ། བདེ་བར་གཤེགས་པའི་སྐུ། ཐུགས་རྗེ་བྱེ་བྲག་སྣ་ཚོགས་སོ་སོ། བླ་མ་ལོངས་སྤྱོད་རྫོགས་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། སྙིང་རྗེ་ཆེ་ལྡན་དག་པའི་ཞིང་ཁམས་སུ། ཐུགས་རྗེ་ཆེན་པོ་འགྲོ་བའི་དོན་ལ། གང་ལ་གང་འདུལ་ཐབས་ཀྱིས་འགྲོ་དོན་བྱེད། དེ་ལྟར་མ་གྱུར་འགྲོ་ལ་འདུལ། བླ་མ་སྤྲུལ་པའི་སྐུ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཀུན་བཟང་རྡོ་རྗེ་གར་གསལ་བའི་ཞལ། པདྨ་ཀ་ར་ཞེས་པ། སོ་སོ་དངོས་དང་དེ་དོན་གྱི་ས། བཀའ་གཏེར་བླ་མ་རྣམས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་བཞིན་ཆོས་སྐུ་མངོན་སུམ་སྟོན་བྱེད་པ། རྩ་བའི་བླ་མ་ཞབས་ལ་གསོལ་བ་འདེབས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རྒྱལ་བ་ཀུན་འདུས་ཡང་དག་བླ་མ། བླ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། དཔལ་ལྡན་བླ་མའི་གོ་འཕང་མྱུར་དུ་ཤོག། ཕ་རྒྱུད་ཐབས་ཀྱི་བརྒྱུད་པ་གསོལ་བ་འདེབས། མ་རྒྱུད་ཤེས་རབ་ཀྱི་བརྒྱུད་པ་ལ་གསོལ་བ་འདེབས། དཔལ་ལྡན་ཉམས་ཀྱི་བརྒྱུད་པ་ལ་གསོལ་བ་འདེབས། གྲུབ་ཐོབ་ཆོས་ཀྱི་བརྒྱུད་པ་ལ་གསོལ་བ། རྟོགས་ལྡན་ཆོས་སྐྱོང་གི་བརྒྱུད་པ་ལ་གསོལ་བ་འདེབས། གྲུབ་ན་འཇིག་རྟེན་བྱ་བ་ལ། ཞེན་པ་ལོག་པར་བྱིན་གྱིས་རློབས། ཡོངས་འཛིན་འདོད་པའི་སྒྱུ་ལུས་ལ། ཆེ་ཆེན་འདྲ་བར་བྱིན་གྱིས་རློབས། ཕ་གི་ཉེས་ལྟུང་བར་ཆད་ལ། རོ་མྱོང་ནུས་པར་བྱིན་གྱིས་རློབས། རང་བཞིན་སེམས་ཀྱི་ཆོས་སྐྱོང་ལ། རང་ངོ་ཤེས་པར་བྱིན་གྱིས་རློབས། རང་རིག་སྐུ་གསུམ་ལྷུན་གྲུབ་ལ། རང་དབང་ཐོབ་པར་བྱིན་གྱིས་རློབས། སྤྱིར་བདག་དང་འགྲོ་དྲུག་སེམས་ཅན་རྣམས། རྒྱུ་གཉིས་འཛིན་དྲི་མ་ཀུན་སྤངས། བླ་མེད་བྱང་ཆུབ་མངོན་མཐོ་ཤོག། ཧོ་ཧོ་ཧོ་ཧོ། སྨོན་ལམ་ཡོངས་གྱུར་འཁོར་དང་བཅས་པ། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཐར་བར་བྱེད། བདག་སྒྲུབ་པར་བྱེད་པའི་དགེ་བ་ལུས་ངག་ཡིད་གསུམ་གྱི་བྱ་བ་དགེ་བ་སྒྲུབ་པ། བར་དུ་གཅོད་པར་བྱེད་པའི་རྐྱེན་ཉེས་ལྟུང་ལས་ཀྱི་གདོན་དང་བགེགས་འདྲེ་ནང་རྟེན་གདོན་དང་བཅས་པ་ཅ་ལག་དང་བཅས་པའི་ཁམས་གསུམ་ཕམ། རིགས་དྲུག་སེམས་ཅན་ཐམས་ཅད་སྐྱབས་གནས་དམ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བར་བགྱིའོ། ཧོ་ཧོ་ཧོ། དེ་ནས་རང་ཉིད་སྐད་ཅིག་གིས་གསང་བ་ཡེ་ཤེས་མཁའ་འགྲོ་མ་ཆོས་འབྱུང་སྲིད་པའི་དོན་དང་རྣམ་འགྱུར་རྫོགས་པའི་སྐུར་བསྐྱེད་ལ། དམིགས་པ་ལིང་པོ་དགྲ་འདུལ་ལྟ་བུའི་ངང་གིས་འགྲོ་དོན་བྱ། འབྱུང་པོ་ཐིམ་ཉམ་ཆུང་བ་རྣམས་མ་སྐྲག་ཅིག་མ་དངངས་ཤིག་ཤིན་ཏུ་ཡང་མ་དངངས་ཤིག་ཀྱེ། དབྱར་གྱི་སྲིད་པའི་རྩེ་མོ་མར་མནར་མེད་ཡན་ཆད་ཀྱི་སེམས་ཅན་ཐམས་ཅད་ཉོན་ཅིག། ཐམས་ཅད་འདིར་འདུས་ཤིག། ཐམས་ཅད་མྱུར་དུ་འདུས་ཤིག། ཧ། བེམ་པོ་སེང་གེ་པོ་ལ་སེམས་སེམས་ཆེ། ཇོ་ཡེ་སེ་ཧོ་ལོ་ཀྱོ་རོ་རོ། ཧོ་ང་ཧོ་ང་ཧོ་ང་ཧེ། སེམས་ཀྱི། དེ། རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་འཕགས་པ་འཇམ་དཔལ་གཞོན་ནུ་བཞད་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་ཅིང་འཇིག་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མདོ་དང་རྒྱས། རྒྱལ་བ་ཐམས་ཅད་ཡིད་ཀྱི་ཁོང་དུ་འདུ་བ། གཞན་གྱི་དོན་གཉིས་བློ་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་གསུང་གིས་གནང་། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་བརྒྱད་ཅུ་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམས་དང་བྱུག་པ་བདུག་སྤོས་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། སྣ་ཚོགས་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། འདི་ནི་རྒྱལ་བ་ཐམས་ཅད་ལ་ཡང་དབང་། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ལོ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་ཐར་ལྷ་དང་མི་ཀླུ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་རྟག་ཏུ་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དང་། ཕྱག་འཚལ་བ་དང་ཆོས་ཀྱི་བཤད་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅི་མཆིས་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་ཞིག་བཞུགས་གྱུར། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་གསུངས། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་སྐྱབས་སུ་ཡོངས་སུ་ཐོབ་པར་བགྱི། བྱང་ཆུབ་སྤྱོད་པ་འགྲུབ་ཕྱིར་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། ཐོབ་པར་གྱུར་ཅིག་རེ་བའང་འགྲུབ། བྱང་ཆུབ་སྤྱོད་པ་དག་ནི་རྟག་སྤྱད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་ཕྱི་མར་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་གྱུར་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་གྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་བྱུང་བར། ཐམས་ཅད་སྐད་དུ་བདག་གིས་བསྒྱུར། བདེ་ཆེན་ཕ་རོལ་ཕྱིན་དང་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་གཡེང་ཇེ་མང་གྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་དབྱིངས་སུ་སྦྱོང་། ལས་དང་ཉོན་མོངས་དུག་གིས་དེ་རྣམས་བསྲེག། ཐུགས་རྗེ་ཅན་གྱིས་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བཞད་པ་བཞིན། ངེས་བདག་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཆོས་རྣམས་ཅི་ཚོགས་པ། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་སྦྱོང་། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་དོན་གྱི་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འགྲུབ་པར་ཤོག། དེ་དག་བདག་གིས་ནམ་ཡང་ཡིད། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། དངོས་སུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ན་མི་འགྱུར་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྦྱོང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་གྱུར་རྣམས་ལ་ཡང་། ཡོན་ཏན་ཀུན་གྱི་མི་འཇིགས་སྟོབས། ཐུགས་རྗེ་ལྡན་རྣམས་དོན་གཉེར་ཞིང་དང་ལྡན། ཤིན་ཏུ་སངས་རྒྱས་མི་ཆགས་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབྱིངས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཇི་བཞིན་དུ། དེ་ལྟར་མ་ལུས་ཐམས་ཅད་ཚུལ་ཁྲིམས་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཅན་གྱིས། སངས་རྒྱས་རྒྱ་མཚོའི་ཞིང་ན་སྐྱབས་སུ་དང་། བསྐལ་པ་རྒྱ་མཚོའི་ཚུལ་གྱིས་རབ། གསུང་གི་དབྱངས་ལ་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ན་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དག། འཁོར་ལོ་གསུམ་ན་རབ་ཏུ་བསྐོར་བ་ཡི། དེ་དག་གི་ཡང་གསུང་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། སྐྱོང་བར་བགྱིད་པའི་རྣམ་ཐར་དུ། གང་ཡང་དུས་སུ་བདག་གིས་ཇི་བཀོད་པ། དེ་དག་ཐུགས་རྗེས་གཏན་དུ་མངོན་པར་སྒྲུབ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐུལ། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་ཀུན་ལ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་རྫུ་འཕྲུལ་སྟོབས་རྣམས་དང་། ཀུན་ནས་བསྐོར་བའི་དད་པའི་སྟོབས་རྣམས་དང་། ཀུན་ཏུ་ཡོན་ཏན་སྤྱད་པའི་སྟོབས་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོབས་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡེ་ཤེས་སྟོབས། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་སྟོབས་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་འདུལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་འདུལ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད། གང་ཡང་དུས་སུ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སེམས་ཀྱང་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱང་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡང་དག་དང་། བསྔོ་བ་བསམ་པ་བསྐྱེད་པ་ཅི་འདྲ་བ། དེ་དག་བདག་ཀྱང་དེ་རྣམས་སུ། ཀུན་ནས་དགེ་བ་བཟང་པོ་སྤྱད་པའི་ཕྱིར། བྱམས་པ་ཀུན་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་ཡི་བྱ་བ་མ་ལུས་ཤིང་། སྤྱོད་པ་དེ་ནི་ཆོས་ཡོད་དབང་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེ་ཆུང་མེད་པར་འགྱུར། སྤྱོད་པ་ཆུང་མེད་པ་ལ་གནས་ནས་ཀྱང་། དེ་ལྟར་སྒྲུབ་པ་ཐམས་ཅད་ཀྱང་། ནམ་མཁའ་མཐའ་དང་དབུས་པ་ཇི་ཙམ་པ། ཞིང་རྣམས་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་ལས་དང་ཉོན་མོངས་དག་བགྱིས་པ། བདག་གི་སྨོན་ལམ་མཐའ་ཡས་དེ། གང་ཡང་ཕྱོགས་བཅུའི་ཞིང་རྣམས་མཐའ་ཡས་པ། རིགས་ཀྱི་རྒྱལ་ཏེ་རྒྱལ་བ་རྣམས། ལྷ་དང་མི་ཡི་དུས་སུ་ན། རྒྱལ་སྲས་ཀྱི་དུས་ཡིན་གང་། གང་གིས་གང་ཡང་རྒྱལ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་སྐྱེས་པ་རྣམས། བསོད་ནམས་དམ་པའི་ཆོས་ཐོས་ཏེ། གང་གིས་གསུངས་སོ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདུས། དེ་ལྟར་ངན་པ་རབ་ཉིད་འགྲིབ་པར་ཤོག། མི་མཇེད་དེ་ནས་དེ་དག་སླེབ་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དང་། དེ་ཡི་བཟང་པོ་སྤྱོད་པ་དེ་སྤྱོད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུགས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། བདུད་དང་མུ་སྟེགས་མང་པོ་དེ་མེད་དོ། འཇིག་རྟེན་གསུམ་པོ་ཀུན་ན་ཁྱབ། བྱང་ཆུབ་སྤྱོད་པ་འགྲོ་དྲུག་དེ་ཉིད་དུ། གསུང་ནི་གཤིན་རྗེ་ཕལ་ཆེར་དེ་དུ་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། བདུད་རྣམས་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་མཐོང་ན་ལོག་ན་ཡང་། དེ་ཡི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་སྤྱོད་པ་ཇི་སྙེད་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནི་བྱེད་མཛད་དེ། སྔོན་བྱོན་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཇི་སྟེ་ཕྱིན་ཆད་དུ། རྒྱལ་བའི་སྐྱེ་བོ་སངས་རྒྱས་དཀའ་བ་སྟེ། པདྨ་འདབ་མ་ཤིན་ཏུ་བྱིན་ལེན་གྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་སུ་རྣམ་སྤྱོད་ཡང་། སེམས་ཅན་རྣམས་ལ་ཕན་པ་མང་། དང་པོ་བྱས་པའི་སྨོན་ལམ་བཏབ་པ་ཡིས། དགེ་བ་ཁྱོད་ཀྱིས་བདག་གིས་ཅི་བསགས་པ། འདི་ནི་འགྲོ་བའི་སྨོན་ལམ། དགེ་བ་རྣམས་སྐད་ཅིག་གཅིག་གིས་ཐམས་ཅད་འགྱུར། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཆུ་བོར་བྱིང་བ་རྣམས། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ་བོ། མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་མཆིས། ཀུན་ཏུ་བཟང་པོའི་མཁྱེན་པའི་སྤྱན། སྐྱབས་མཆོག་ནད་རྣམས་མ་ལུས་སྟོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱིད་སྡུག་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་ཐམས་ཅད་འགྲུབ་པར་ཤོག། རྒྱ་གར་གྱི་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡུལ་གྱི་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱིས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། འདུ་ཤེས་བྱ་བ་མེད་ཅིང་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློ་དང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། བྱིན་གྱིས་བདག་ཉིད་བློ་རབ་ཐོབ་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་ཐུགས་ཉིད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་གང་བ་མི་ཕྱེད་རྒྱ་མཚོ་ན། དབྱངས་ཀྱི་ཡན་ལག་བརྒྱད་ཅུའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་སྤྱོད་པ་ཕུན་སུམ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་དག་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད། མཆོད་པ་གང་རྣམས་ལ་མི་དགའ་བྱེད་པ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཉིད། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མི་གཡོ་རྟག་ཏུ་གང་མཆིས་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དག་ཏུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཆེད་དུ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཕྱོགས་བཅུ་ཡི། འཇིག་རྟེན་དག་ན་གང་བཞུགས་ཁྱོད་ཀྱིས། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོགས། ཕྱོགས་བཅུའི་ག་ལས་ཕྱིན་ན་ཇི་སྙེད་པ། དེ་དག་རྒྱ་མཚོའི་དབྱངས་སུ་ཐོག་མར་བྱོན། ཕྱག་བཞི་ཞིང་དབང་དྲུག་ཅུ་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་བསོད་ནམས་ནི། ཐུབ་པའི་ཆོས་ཀྱི་རིང་དུ། ཁྱོད་ཀྱི་མཆོད་པ་དག་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་དྲན་པར་གྱུར། ཚེ་རབས་ཀུན་ཏུ་བྱིས་པར་སྐྱེ་བ་ན། རྟག་ཏུ་བདག་ནི་རབ་ཏུ་འཇུག། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོན་མེད་སྤྱོད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་དག་རབ་སྤྱོད་ཅིང་། བྱང་ཆུབ་ཆེན་པོའི་རྣམ་གཡེང་བྱེད་མ་གྱུར། སྡིག་པ་གང་རྣམས་བགྱིས་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་བྱང་། ལས་དང་ཉོན་མོངས་དུག་གི་ནད་རྣམས་བྲལ། སྟོབས་བཅུའི་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པད་མོ་ཆུ་མིག་བྱ་བ་བཞིན། ངེས་དང་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཅི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་ཆོས་དང་མཐུན་པར་གང་སྤྱོད་པ། དེ་དག་བདག་ནི་རྟག་ཏུ་འགྲོགས་པར་འགྱུར། ལུས་དང་ངག་དང་དེ་བཞིན་སྤྱོད་པ་དག་དང་མི་སློབ་ཅིང་། བདག་ལ་ཕན་པར་སྒྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་འབྲེལ་བར་ཤོག། དེ་དག་བདག་གིས་ནམ་ཡང་སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་ན། སྔོན་དུ་རྟག་ཏུ་བདག་གིས་རྒྱལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་དག་ལ་ཡང་མཆོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་ཚིག་ཕྱིར་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་འཇིག་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་བརྙེས་མི་འཇིགས་ཚུལ། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཤིན་ཏུ་བདེ། ཤིན་ཏུ་སངས་རྒྱས་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཆོས་ཀྱི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཕྱིན་ཅི་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲ་ཚོགས་ཀུན་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་རྒྱ་མཚོའི་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོའི་ཚོགས་ཀྱི་སྒྲ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ལ་ཡང་དག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་བཞུགས། ཐུགས་རྗེ་ཆེ་བའི་རྒྱལ་བ་ཐམས་ཅད་དག། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་གི་ཡང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཉིད་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཉིད་རྫོགས་པར་བྱེད། གང་ཡང་བསྐལ་པ་དུང་ཕྱུར་གཅིག་དེ་དག། སྐད་ཅིག་གཅིག་གཅིག་གིས་ནི་བཞུགས། དུས་ཀྱི་བྱེད་པ་མི་ཡི་ཞིང་གི་ཁམས། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གི་ནི་སྤྱོད་ཡུལ་ལ། མགྱོགས་པར་མཁྱེན་པའི་རྣམ་དག་ཐུགས། གང་ཡང་དུས་སུ་བདག་གིས་ཞིང་བཀོད་པ། དེ་དག་དོན་ཕྱིར་གཏན་དུ་མངོན་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་བསྐོར། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་འཁོར་ལོ་བསྐོར། ངས་འདས་པ་རབ་ཏུ་ཇི་ལྟར་མཐོང་། མགོན་པོ་ཀུན་གྱི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་མཐོང་རྣམས་དང་། ཀུན་ནས་བཀུར་འོས་དད་པས་མཐོང་རྣམས་དང་། ཀུན་ཏུ་ཡོན་ཏན་སྤྱད་པས་མཐོང་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་མཐོང་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་གཅིག་ཏུ། ཤེས་རབ་སྟོབས་དང་དེ་བཞིན་སྟོབས་དག་གིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། དུག་གི་སྟོབས་རྣམས་རྟོག་མེད་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་བཅུ། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མིག་གིས་སྤྱོད། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཇི་ལྟར་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་རྩ་ཉིད་ནི། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དག་མཚུངས་པར་བྱ་བའི་ཕྱིར། རྒྱལ་བ་དེ་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱི་རྣམ་དག་ཅིང་། སྤྱོད་པ་རྣམ་དག་ཤིན་ཏུ་ཡོངས་རྣམས་དང་། སྨྲ་བ་བཟང་པོ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱང་ཆུབ་ཀྱི་ནི་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་ཤིང་། སྤྱོད་པ་དེ་ནི་ཆོས་ཡོངས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཀྱང་། རྣམ་པར་དག་ཏུ་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། ཇི་ལྟར་དེ་དག་ཉོན་མོངས་དག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དུས། ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིན་ཆེན་གལ་ཏེ་རྒྱལ་བ་རྣམས་ལ་ལྷག་ཏུ་མེད། དེ་བས་བསོད་ནམས་རྒྱ་ཡངས་ཞིང་གི་རྡུལ་སྙེད་གང་། བདག་གིས་གང་ཡང་དགེ་བ་འདི་དག་ནི། བྱང་ཆུབ་སེམས་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་བདེ་བར་གཤེགས་པ་རྣམས། བསོད་ནམས་དམ་པའི་མཆོག་ཏུ་འདི། གང་གིས་གསུངས་སོ་སྨོན་ལམ་དེ་བཏབ་པས། དེ་ནི་ངན་སོང་ཐམས་ཅད་སྤང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤང་བ་ཡིན། སྣང་བ་མཐའ་ཡས་ལྡན་འདི། དེ་ནི་ངན་པ་རིམ་གྱིས་འདུལ་བར་ཤོག་མི་མཇེད་འདི་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོ་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གི་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག་དེ་བཟང་པོ་སྤྱོད་པ་དུས་གཅིག་ན། ཉིད་དུ་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་བྱིན་རླབས་དང་། རིགས་དང་ཁ་དོག་རྣམ་དག་ལྡན་པར་འགྱུར། འདོད་དང་ཕོངས་ཏེ་དཔང་པོ་དེ་མེད་དོ། ཅི་སྟེ་ཚུལ་མ་ཁོ་ན་སྤྱོད། བྱང་ཆུབ་ཤིང་དབང་འགྲོ་འགྲོ་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། འདོད་ན་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་ལྟུང་ན་ལྷུང་ན་ཡང་། དེ་རྣམ་པར་སྨིན་པ་སངས་རྒྱས་ཀྱི། བྱང་ཆུབ་སྤྱོད་ལ་ཇི་སྙེད་པ། རྒྱབ་ལ་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་ཤི་བའི་དུས་ཀྱི་སྤྱོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་བཏང་སྟེ། སྔོན་གྱི་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་པོའི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག་དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཇི་སྟེ་ཕྱིན་ཆད་ཕྱིན་ཆད་པའི། དགེ་སློང་སྐྱེ་བོ་སུམ་ཅུ་འཁོར་བ་དེ། པདྨ་དམ་པ་ཤིན་ཏུ་བྱིན་རླབས་ཀྱིས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གིས་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། ཀླུ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། ཀྱང་ཆོས་ཀྱི་བདག་གིས་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་སྐྱེ་བ་ན། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་སྡུག་བསྔལ་ཞི་བར་དབྱུང་བ་ན། འོག་པ་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། སྐྱབས་མཆོག་ནི་རྣམས་མ་ལུས་མཐོང་བར་ཤོག་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱེ་དང་མི་ཕྱེད་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག་རྒྱ་གར་སྐད་དུ་ཨཱརྱ་བྷ་དྲ་ཙཱརྱ་པྲ་ཎི་དྷ་ན་རཱ་ཛ་བོད་ཡིག་སྐད་དུ་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི། འཕགས་པ་འཇམ་དཔལ་གཞོན་ནུ་ཞབས་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་རྗེ་བཙུན་གང་། བདག་གིས་མ་ལུས་དེ་དག་ཐམས་ཅད་ལ། བློས་བཏང་གང་ཡིན་གཏོང་བའི་ཕྱིར། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་མཆོད། ཐུགས་རྗེ་ལྡན་རྣམས་སྟོང་ཉིད་སངས་རྒྱས་རྣམས། གསུང་གི་ཚིག་གི་དབུས་ན་བཞུགས་པ་དང་། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཕྱེད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་དང་། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། བཤེས་གཉེན་རྣམ་དག་སྤྱོད་པ་ཕུལ་བྱུང་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་མཉེས་བྱེད། སྣང་གསལ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕོར་པ་རི་རབ་མཉམ་པ་དང་། བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་མཉེས་བྱེད། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་བསྔོ། བཟང་པོ་སྤྱོད་ལ་དད་པའི་མཐུ་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་ཞིང་། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་བཟོད། ཆོས་ཀྱི་རྒྱལ་བ་ཀུན་དང་སངས་རྒྱས་ཀྱི། རང་གི་རྣམ་དག་བློ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱོན་ཅིང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། བསྐོར་ལ་བླ་ན་མེད་པར་བསྐོར། མྱ་ངན་འདའ་དོན་གང་ཕྱིར་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་དེ་བས་ཀྱང་། བསྐལ་པ་ཇི་སྙེད་དུ་ནི་བཞུགས་པར་ཡང་། བདག་གིས་ཐོག་མ་དག་ཏུ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡིས། རྒྱལ་བ་ཆོས་ཀྱི་བདག་གིས་ཅི། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདས་པའི་སངས་རྒྱས་རྣམས་དང་ཆོས་ཀྱི་དབྱིངས། འཇིག་རྟེན་དག་ན་གང་བཞུགས་ཆོས་ཀྱི། གང་ཡང་མ་བྱོན་དེ་རྣམས་རང་བྱོན་པ། སངས་རྒྱས་བྱང་ཆུབ་རིམ་པར་སོང་། ཆོས་ཀྱི་བཀའ་ལས་ཕྱི་ནང་ཇི་སྙེད་པ། དེ་དག་སྐྱབས་མཆོག་ཡོངས་སུ་ཐོབ་པར་གྱུར། ཕྱག་བཞི་ཤིང་དབང་འགྲོ་བྱེད་རྒྱལ་བ་དང་། སངས་རྒྱས་སྲས་ཀྱིས་རབ་ཏུ་གང་། ཕྱོགས་བཅུའི་སེམས་ཅན་གང་ན་ཇི་སྙེད་པ། དེ་དག་རྟག་ཏུ་ནད་མེད་བདེ་བར་གྱུར། འགྲོ་བ་ཀུན་གྱི་མཆོག་གི་དོན་རྣམས་ནི། ཐོབ་པར་གྱུར་ཅིག་རིང་བར་འགྲོ། ཕྱག་བཞི་མཆོད་པ་དང་ནི་རྟག་མཆོད་ཅིང་། འགྲོ་བ་ཀུན་ཏུ་དགེ་བ་འདྲེན་པར་གྱུར། ཕྱི་རབས་ཀུན་ཏུ་བྱིས་པ་སྐྱེ་བ་རྣམས། རྟག་ཏུ་བདག་ནི་རབ་ཏུ་འཇུག་རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ཁྲིམས་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མ་ཡེངས་སྐྱོབ་པའི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཅི་འབྱུང་བར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེ་ཆེན་ཕ་རོལ་ཕྱིན་དང་རབ་འབྱོར་གྱི། བྱང་ཆུབ་ཆེན་པོའི་རྣམ་དབྱེ་མཛད་པར་འགྱུར། བདེན་པ་གང་རྣམས་སྒྲིབ་པར་གྱུར་པ་དང་། དེ་དག་མ་ལུས་ཡོངས་སུ་སྦྱོང་། ལས་དང་ཉོན་མོངས་དུག་གི་ནད་དང་བྲལ། རྡོ་རྗེ་ཅན་གྱི་འགྲོ་བ་རྣམས་སུ་ཡང་། ཇི་ལྟར་པུས་མོ་ཆུ་མིག་བཞག་པ་བཞིན། ངེས་དང་རྣམ་པར་རྟོག་པ་མེད། ཞིང་གི་ཁམས་རྣམས་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་གྱིས་སྦྱིན། འགྲོ་བ་ཐམས་ཅད་ལ་ནི་ཕན། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྐྱོན་དང་སྡུག་བསྔལ་སྦྱོང་། བཟང་པོ་སྤྱོད་པ་དག་ནི་རབ་ཏུ་སྦྱིན། མ་འོངས་བསྐལ་པ་ཀུན་ཏུ་བཞུགས། བདག་གིས་སྐྱོན་དང་བཅོམ་པར་གང་གྱུར་པ། དེ་དག་བདག་ནི་རྟག་ཏུ་སྒྲོལ་བར་འགྱུར། ལུས་དང་ངག་དང་དོན་གཉིས་སྤྱོད་པ་དག་དང་སྨོན་ལམ་མཐུས། བདག་ལ་ཕན་པར་གྲུབ་པའི་སྟོབས་པོ་དང་། བཟང་པོ་སྤྱོད་པ་རབ་ཏུ་སྟོན་བགྱིད་པ། དེ་དག་བདག་ཡང་རྟག་ཏུ་དྲན་པར་ཤོག་དེ་དག་བདག་གིས་ནམ་ཡང་ཡིན། སངས་རྒྱས་ཆོས་ཀྱི་འཁོར་ལོས་བསྐོར་བ་རྣམས། མངོན་དུ་རྟག་ཏུ་བདག་གིས་ཉེ་བར་བལྟ། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེ་དག་ལ་ཡང་སྤྱོད་པར་བགྱི། རྒྱལ་བ་རྣམས་ཀྱི་དམ་པའི་ཆོས་སྦྱིན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་རྣམ་པར་སྤྱོད་པ་ཡང་། མ་འོངས་བསྐལ་པ་ཀུན་ཏུ་བཞུགས། བྱིས་པ་ཐམས་ཅད་དུ་ཡང་འཁོར་བ་རྣམས། བསོད་ནམས་ཡེ་ཤེས་དག་ནི་མི་འཇིགས་ངེས། ཐབས་དང་ཤེས་རབ་ལྡན་ཅིང་རྣམ་དག་ཡང་། ཡོན་ཏན་ཀུན་གྱི་མི་འཇིགས་སུ། ཐུགས་རྗེ་ལྡན་རྣམས་ཐུགས་ཉིད་ཞིང་དང་ལྡན། ཤིན་ཏུ་ཚངས་ཆེན་མི་ཕྱེད་སངས་རྒྱས་རྣམས། སངས་རྒྱས་ཞིང་གི་དབུས་ན་བཞུགས་པ་དང་། བྱང་ཆུབ་སྤྱོད་པ་ཆེན་ཇི་ལྟར། དེ་ལྟར་མ་ལུས་ཐམས་ཅད་ཆོས་སུ་ཡང་། སྐྲ་ཚོགས་སྐད་ལ་ཐུགས་རྗེ་ཆེ་ཡིན་གྱིས། སངས་རྒྱས་སྐྱབས་སུ་མཆི་ན་སྐྱབས་སུ་དང་། བསྐལ་པ་སྐྱབས་སུ་མཆི་ཕྱིར། གསུང་གི་དབྱངས་ལ་སྐྱབས་སུ་སྒྲ་སྐད་ཀྱིས། རྒྱལ་བ་ཀུན་དང་དབྱངས་དང་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ་སྦྱོར། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་ཚོགས་རྣམས་རབ་ཏུ་བསྐོར་བ་ཡིས། དེ་དག་ཀྱང་སུ་ཡང་མི་འཇིགས་ལ། བློ་ཡི་སྟོབས་ཀྱིས་བདག་ཀྱང་རབ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་བདག་ཀྱང་རྫོགས་པར་བགྱི། གང་ཡང་བསྐལ་པ་དུང་ཕྱུར་གཅིག་འདས་དག་སྐད་ཅིག་གཅིག་གིས་ནི་བཞུགས། དེ་བཞིན་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། རྟག་ཏུ་དེ་དག་གིས་ནི་ཆོས་ལ་སྐྱོང་བར་བགྱིད་པའི་རྣམ་ཐར་དུ། གང་ཡང་ཐོས་ཤིང་བདག་གིས་སྦྱིན་བསྐུར་བ། དེ་དག་ཐམས་ཅད་བདེ་དང་ངོམས་པར་འགྲོ། དེ་དག་མ་ལུས་ཆོས་རྣམས་ཐམས་ཅད་དུ། རྒྱལ་བ་བདག་གིས་བསོད་ནམས་ཀུན། གང་ཡང་མ་བྱོན་འཇིག་རྟེན་སྒྲོན་མ་རྣམས། དེ་དག་རིམ་པ་ཙམ་གྱིས་ཀུན་ལ་བསྐུར། ངས་སྡིག་པ་རབ་ཏུ་ཞི་དག་དང་། མགོན་པོ་གང་གི་དྲུང་དུ་བདག་མཆི། ཀུན་ནས་ཉེ་བའི་ཚུལ་དུ་སྟོན་རྣམས་དང་། ཀུན་ནས་བཀུར་འོས་བདེན་པས་སྟོན་རྣམས་དང་། ཀུན་ནས་ཡོན་ཏན་ཆེ་བས་སྟོན་རྣམས་དང་། ཀུན་ཏུ་ཁྱབ་པ་བྱམས་པ་དང་། ཀུན་ནས་དགེ་བའི་ཚོགས་རྣམས་སྟོན་རྣམས་དང་། ཆགས་པ་མེད་པར་གྱུར་པའི་ཡིད་ཀྱིས་སུ། ཤེས་རབ་སྟོབས་དང་ལྡན་ཞིང་སྟོབས་རྣམས་ཀྱིས། བྱང་ཆུབ་སྟོབས་རྣམས་ཡང་དག་སྒྲུབ། ལས་ཀྱི་སྟོབས་རྣམས་ཡོངས་སུ་དག་བྱེད་ཅིང་། ཉོན་མོངས་སྟོབས་རྣམས་ཀུན་ཏུ་འཇོམས་པར་བྱེད། སྟོབས་ཀྱི་སྟོབས་རྣམས་ཐོབ་ནས་རབ་བྱེད་ཅིང་། བཟང་པོ་སྤྱོད་པའི་སྟོབས་ནི་འཇུག། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་མཐོང་། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་སྐྱེ་སྤྱོད། གང་ཡང་ཐུགས་རྗེ་ཆེ་བའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་ཅི་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་མཚོ་ཉིད་ནས། དེ་ཀུན་མ་ལུས་བདག་གིས་ཐོབ། རྒྱལ་བ་ཀུན་གྱི་སྲས་ཀྱི་ཐུ་བོ་པ། གང་གི་མིང་ནི་ཀུན་ཏུ་བཟང་ཞེས་བྱ། མཁས་པ་དེ་དང་མཚུངས་པར་སྤྱད་པའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ། ལུས་དང་ངག་དང་ཡིད་ཀྱིས་རྣམ་དག་ཅིང་། སྤྱོད་པ་རྣམས་དང་ཤིན་ཏུ་ཡོངས་རྣམས་དང་། མ་བསམས་པ་མཁས་པ་ཅི་འདྲ་བ། དེ་དག་བདག་གིས་དེ་རྣམས་སུ། ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་བསྐྱེད་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་འགྱུར་བར། དེའི་བྱ་བ་མ་ལུས་ཀྱང་། སྤྱོད་པ་དེ་ནི་ཆོས་ཡོངས་མ་གྱུར་ཅིག། ཡོན་ཏན་རྣམས་ཀྱང་ཆེད་དུ་མེད་པར་འགྱུར། སྤྱོད་པ་ཆད་མེད་པ་ལ་གནས་ནས་ཀྱང་། དེ་དག་གྲུབ་པ་ཐམས་ཅད་ཀྱང་། རྣམ་པ་དག་ཏུ་གྱུར་པ་ཇི་ཙམ་པ། ཤིན་ཏུ་མ་ལུས་མཐའ་ཡས་དུས་གསུམ་དུ། དེ་དག་དེ་དག་ཉོན་མོངས་དག་བགྱིས་པ། བདག་གི་སྨོན་ལམ་མཐའ་ཡས་དུས། གང་ཡང་ཆོས་ཀྱི་སྦྱིན་དང་མཐའ་ཡས་པ། རིག་འཛིན་སྐད་དུ་རྒྱལ་བ་རྣམས་ལ། ལྷག་ཏུ་མི་འདོད་བསོད་ནམས་ཀྱང་། བྱིན་གྱིས་བདག་ཉིད་གང་། གང་གིས་སྔོན་ཡང་རྒྱལ་བ་དེ་དག་ནི། བྱང་ཆུབ་སྤྱོད་ཀྱི་རྗེས་སུ་རབ་སོང་ཞིང་། ལན་ཅིག་ཙམ་ཡང་དད་པ་བསྐྱེད་པ་རྣམས། བསོད་ནམས་དམ་པའི་ཆོས་སྟོན་ཏེ། གང་གིས་གསུང་དུ་སྨོན་ལམ་དེ་དག་པས། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དེ་ནི་གྲོགས་པོ་ངན་པ་སྤོང་བ་ཡིན། སྣང་བ་མཐའ་ཡས་དེ་ཡང་འདི། དེ་ངན་པ་རིམ་གྱིས་འདུལ་བར་ཤོག། མི་མཇེད་དེ་ནི་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིང་པོར་མི་ཐོགས་ཏེ། མཚམས་མེད་ལྔ་པོ་དག་གིས་སྡིག་པ་རྣམས། གང་གིས་མི་ཤེས་དབང་གིས་བྱས་པ་དག། དེས་བཟང་པོ་སྤྱོད་པ་འདི་སྤྱད་ན། ཉེས་ལྟུང་མ་ལུས་ཡོངས་སུ་བྱང་། ཡེ་ཤེས་དང་ནི་གཟུངས་དང་ཆོས་རྣམས་དང་། རིགས་དང་ཁ་དོག་རྣམས་དང་ལྡན་པར་འགྱུར། དོན་དམ་པོ་དེ་མང་པོ་དེ་མེད་དོ། ཅི་སྟེ་མཚུངས་པ་ཁོ་ན་སྤྱོད། བྱང་ཆུབ་མཆོག་དབང་འགྲོ་དྲུག་དེ་ཉིད་དུ། སོང་ནས་ཤེས་བྱ་ཕལ་ཆེར་དེ་མཐོང་སྟེ། བྱང་ཆུབ་སེམས་ཀྱི་འཁོར་ལོ་རབ་ཏུ་བསྐོར། དོན་རྣམས་དེ་དག་བྱེད་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་དེ། ཆུང་བ་དང་ནི་མཐོང་ན་ལོག་ན་ཡང་། དེའི་རྣམ་པར་སྨིན་པ་བསམ་བྱེད་ཅིང་། བྱང་ཆུབ་སྤྱོད་ལ་ཇི་སྙེད་པ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་ཉིད་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དེ་བཞིན་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། གང་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་ཀྱིས་ཆོད་པ་ན། སྒྲིབ་པ་ཐམས་ཅད་དག་ནི་ཕྱིར་དོར་ཏེ། ལོངས་སྤྱོད་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཆེན་གྱི་ཞིང་དེར། དེ་ཚེ་འདི་ནི་སྨོན་ལམ་འདི་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་གྱུར་པར་ཤོག། དེ་དག་མ་ལུས་བདག་གིས་ཡོངས་སུ་གང་། ཅི་སྟེ་ཕྱིན་ཆད་ཕྱིན་ཆད་དུ། དགེ་སློང་སྐྱེ་བོ་ཐམས་ཅད་དགའ་བ་སྟེ། པདྨོ་དམ་པ་ཤིན་ཏུ་བྱིན་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། ལུང་བསྟན་པ་ཡང་བདག་གིས་ཐོས། འདི་ནི་བདག་གི་ལུང་བསྟན་རབ་ཏུ་གནས། གྲུབ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ་མང་། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡིས། རྒྱལ་བ་ཁྱོད་ཀྱིས་བདག་གི་ཇི་ལྟ་བ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་སྤྱོད། བཟང་པོ་སྤྱོད་པའི་སྨོན་ལམ་འདི་བསྔོས་པས། བསོད་ནམས་དམ་པ་མཐའ་ཡས་གང་ཐོབ་དེས། འགྲོ་བ་དུ་མ་ཞི་བར་བྱུང་བ་ན། འོད་དཔག་མེད་པའི་གནས་རབ་ཏུ། སྨོན་ལམ་རྒྱལ་པོ་འདི་དག་ཚོགས་ཀྱི་གཙོ། མཐའ་ཡས་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོའི་མཁྱེན་པའི། ཉེར་སྤྱོད་གནས་རྣམས་མ་ལུས་མཐོང་བར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། སྐྱེ་དང་མི་འཆི་བདེན་པའི་བྱིན་རླབས། ཇི་ལྟར་སྨོན་ལམ་བཏབ་བཞིན་འགྲུབ་པར་ཤོག།